སྙན་གྲགས་ལགས་གསན་གྱི་འདུག་པས། ཨོ་རིན་པོ་ཆེ་གོ་གི་འདུག་ཨོ་སྙན་གྲགས་ལགས་བཀྲ་ཤིས་བདེ་ལེགས། རིན་པོ་ཆེ་བཀྲ་ཤིས་བདེ་ལེགས། རིན་པོ་ཆེ་གསན་གྱི་ཡོད་ན། འདུག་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 སྙན་གྲགས་ལགས་གསན་གྱི་འདུག་པས། ལགས་སོ། གོ་གི་འདུག་གོ་གི་འདུག་དེ་ནས་སྐྱབས་འགྲོ་སེམས་བསྐྱེད་སྒོམ་པ་དེ་གྲུབ་པ་རེད་པ་ལགས། ལགས་སོ། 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 皈依上师，皈依佛，皈依法，皈依僧，皈依上师，皈依佛，皈依法，皈依僧，皈依上师，皈依佛，皈依法，皈依僧，皈依上师，皈依佛，皈依法，皈依僧。诸佛正法贤圣三宝尊，从今直至菩提永不移。我以所修说法诸资粮，为利有情故愿大觉成。诸佛正法贤圣三宝尊，从今直至菩提永不移。我以所修说法诸资粮，为利有情故愿大觉成。诸佛正法贤圣三宝尊，从今直至菩提永不移。我以所修说法诸资粮，为利有情故愿大觉成。哎呀，ད་ང་ཚོ་འགོ་འཛུགས་ཡ་བྱས། ད་你们方便的话，视讯打开。ད་འདི་བར་དུ་དེ་ང་ཏོག་ཙམ་ཅིག་བྲེལ་བ་ཚ་པོ་འདྲ་ཅིག་ཆགས་བྱས། འཛིན་གྲྭ་ཚུགས་མ་ཐུབ་པ་དེ་འདྲའི་ཏོག་ཙམ་ཅིག་བྱུང་སོང་། ཨ་ནི་དགོངས་འགལ་མེད་པ་ཅིག་ཞུ་ཡ་ཡིན། 上课之前呢，就是先跟大家抱歉，因为最近呢，就是仁波切说他比较忙，所以就几堂课呢没有办法和大家一起讨论，所以跟大家说一声抱歉。 ད་དེ་ནས་ད་ཁ་སང་ང་ཚོ་ཀུན་གཞིའི་རྣམ་ཤེས་དེ་ལས་འབྲས་ཀྱི་རྟེན་དུ་གྱུར་པའི་གང་ཟག་གི་མཚན་གཞི་འདོད། ད་དེ་བར་དུ་སླེབས་རེད་པ། ག་བ་སླེབས་རེད། ཡ། འདི་འགྲོ་ཚར་བ། རྣམ་ཤེས་ལས་འབྲས་ཀྱི་རྟེན་དུ་གྱུར་པའི་གང་ཟག་གི་མཚན་གཞིར་ཡིད་ཀྱི་རྣམ་ཤེས་ཙམ་འཇོག་པའི་ཕྱིར་ཟེར། དེ་བར་དུ་འགྲོ་ཚར་བ། ལགས་སོ། འདི་བར་དུ་ཚར། ད་བློ་ལ་ཨ་ནི་ཚད་མ་དང་ཚད་མིན་གྱི་བློ་གཉིས་སུ་འདོད་ཅིང་། ཚད་མ་ལ་མངོན་སུམ་ཚད་མ་དང་། རྗེས་སུ་དཔག་པའི་ཚད་མ་གཉིས་སུ་འདོད། ད་འདི་ནི་མ་ཡིན་ད། ཨོ། ཁྱེད་རང་ཚོ་ལྟ་ཤོག་ཨ། 那我们上一堂课呢，是讲到第20页，就是指安立意识为业果所依之补特伽罗的四相之故。那接下来呢，我们今天就从这个主张觉知有二，量的觉知及非量的觉知，而且主张量有二，现量及比量这边开始做解释。 ཨོ་ད་དེ་རེད། ད་བློ་ལ་ཚད་མ་དང་ཚད་མིན་གྱི་བློ་གཉིས་སུ་ཡོད། ད་བློ་ལ་ཚད་མ་དང་ཚད་མིན་གྱི་བློ་གཉིས་ཡོད་ཟེར་ཡ་དེ། ང་ཚོ་བློ་ཟེར་ཡ་དེ་ཨ་ནི་ཤེས་པ་ལ་གོ་དགོས་རེད། རེད་སོང་ང་། གསལ་ཞིང་རིག་པ་ཟེར་ཡ་དེ་རེད། ད་སྤྱིར་བཏང་ཨ་ནི་ག་རེ་རེད་ཟེར་ན། ཤེས་བྱ་ལ་རྟག་པ་དང་མི་རྟག་པ་གཉིས་ཡོད་རེད། བྱས་ཙང་རྟག་པ་དང་མི་རྟག་པ་གཉིས་ཟེར་ཡ་དེ་ག་འདྲའི་ཅིག་གི་ཐོག་ནས་བཤད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ཤེས་བྱ་ལ་ཡ་སྐད་ཅིག་སྐད་ཅིག་གིས་འཇིག་པའི་ཆ་གཅིག་དང་། ཨ་ནི་མི་འཇིག་པའི་ཆ་གཅིག་གཉིས་ཡོང་གི་ཡོད་རེད། སྐད་ཅིག་སྐད་ཅིག་གིས་མི་འཇིག་པའི་གི་འཇིག་པའི་ཆ་ཟེར་དུས། སྐད་ཅིག་སྐད་ཅིག་གིས་འཇིག་པ་ཟེར་དུས་རྦད་ཁོ་རང་མེད་པ་ཟེར་གི་ཡོད་མ་རེད། སྐད་ཅིག་སྐད་ཅིག་གིས་འཇིག་པ་ཟེར་དུས་སྐད་ཅིག་སྐད་ཅིག་གི་ངོ་བོ་གཞན་ནས་གཞན་དུ་འགྱུར་བའི་གི་འགྱུར་བ་འགྲོ་ངེས་ཀྱི་འགྱུར་བའི་རང་བཞིན་ཅན་གཅིག་ལ་སྐད་ཅིག་སྐད་ཅིག་གིས་འཇིག་པའི་རང་བཞིན་ཅན། དཔེར་ན་སྐད་ཅིག་མ་ཟེར་དུས་སྐད་ཅིག་སྐད་ཅིག་གིས་འཇིག་པ་ཟེར་གྱི་ཡོད་རེད། མི་རྟག་པ་ཟེར་ཡ་དེ་སྐད་ཅིག་སྐད་ཅིག་གིས་འཇིག་པ་ཟེར་ཡ་དེ་ཟེར་གྱི་ཡོད་རེད། བྱས་ཙང་། སྤྱིར་བཏང་མི་རྟག་པ་ཟེར་ཡ་དེ་ལ་རྣམ་པ་གཉིས་ཀྱི་ཐོག་ནས་བསམ་བློ་བཏང་ས་ཅིག་ཡོད་རེད། ག་རེ་བསམ་བློ་བཏང་ས་ཡོད་རེད་ཟེར་ན། སྐད་ཅིག་སྐད་ཅིག་གིས་འཇིག་པ་དང་སྐད་ཅིག་སྐད་ཅིག་གིས་འགྱུར་བའི་རང་བཞིན་གྱི་ཐོག་ནས་ཨ་ནི་ཁོ་མི་རྟག་པ་ཟེར་ཡ་ཅིག་དངོས་པོ་ཟེར་ཡ་ཅིག་ སྐད་ཆ་བཤད་ས་དེ་འདྲ་ཅིག་གི་ཐོག་ནས་བཤད་ཀྱི་ཡོད་རེད། ཡང་མི་རྟག་པ་ཟེར་ཡ་དེ་གང་ལ་དེ་དང་ཆོས་དེ་དང་འདི་གི་འབྲས་བུ་སྐྱེ་བའི་གི་བྱ་བ་བྱས་པ། འབྲས་བུ་སྐྱེ་བའི་གི་དོན་བྱས་པའི་ཨ་ནི་བྱ་བ་བྱས་པ་དེ་ལ་ཨ་ནི་ཁོ་ལ་མི་རྟག་པ། ཨ་ནི་དངོས་པོ་ཟེར་ཡ་ཅིག་དཔེར་ན་དངོས་པོའི་མཚན་ཉིད་དོན་བྱེད་ནུས་པ་ཟེར་ཡ་དེ་རང་རང་གི་འབྲས་བུ་སྐྱེ་བའི་བྱ་བ་བྱེད་པའི་དོན་བྱེད་ནུས་པའི་དོན་བྱེད་ཀྱི་ཡོད་པ་ཡིན་ཙང་དེའི་ཆ་ནས་དངོས་པོ་ཟེར་ཡ་ཅིག་དངོས་པོ་དང་མི་རྟག་པ་ཟེར་ཡ་དེ་སྐད་ཆ་དེ་འདྲས་ཅིག་བཤད་ཀྱི་ཡོད་རེད། ད་འདི་གི་ལྡོག་ཕྱོགས་དེ་ལ་ཨ་ནི་ག་རེ་རེད་ཟེར་ན། ད་དང་པོ་དེ་འདྲས་ཅིག་ཟེར་ལབ། 那这里呢，就讲到说，就是主张觉知呢有两者。那觉知呢，就是我们一般所说的了知，那也就是呢，明且了知的这个体性。那为什么会讲到说有两种觉知呢？那就如同说我们在讲到说所知的时候，所知呢，它可以分为常法还有无常法。那我们在讲述无常法的时候呢，会提到说，刹那刹那坏灭呢是无常法的这个性相嘛。也就是说，虽然说呢它会消失，但是它不是一下就消失，而是刹那刹那坏灭的意思呢，是它的体性呢是不断不断的在转变，所以叫做刹那刹那坏灭。所以一般我们在解释无常的时候呢，可以从两种不同的方式来做解释。一个就提到说它是刹那刹那坏灭，或者说刹那刹那呢，它的体性呢都在转变，所以称之为是无常。那第二个呢，为什么把它叫做无常呢？第二个它称作无常的原因呢，就是它是具有作用者，它是什么样的作用呢？它是能生自果的作用。所以我们在讲到说无常事物的时候呢，提到事物，事物的性相就是讲到说具有作用者，所以它要么就是具备了能够刹那刹那坏灭，或是刹那刹那它的形象呢，它的体性呢一直在转变的这个作用呢，称之为无常或者是事物，或者说呢，它因为具有能生自果的这个作用呢，所以把它称之为无常或者是事物。 འོ་དེ་འདྲ་རེད། ད་དེ་ལ་ཡ་དེ་གི་ལྡོག་ཕྱོགས་དེ་ལ་ཡ་ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་སྐད་ཅིག་སྐད་ཅིག་གིས་འཇིག་པའི་དང་སྐད་ཅིག་སྐད་ཅིག་གིས་འཇིག་པའི་རང་བཞིན་ཅན་ལ་མི་རྟག་པ་ལབ་དུས་སྐད་ཅིག་སྐད་ཅིག་གིས་མི་འཇིག་པའི་གི་རང་བཞིན་དེ་ལ་ཨ་ནི་རྟག་པ་ཟེར་ཡ་དང་། སྐད་ཅིག་སྐད་ཅིག་གིས་འཇིག་པ་མི་འཇིག་པ་ཟེར་ཡ་དེ་སྐད་ཅིག་སྐད་ཅིག་གིས་ཨ་ནི་ངོ་བོ་གཞན་དུ་མི་འགྱུར་བའི་ཆོས། འོ་ད་དེ་འདྲའི་ཅིག་གི་ཐོག་ནས་རྟག་པ་ཟེར་ཡ་དང་། དེ་ག་ནང་བཞིན་དངོས་པོ་ལ་འབྲས་བུ་སྐྱེ་བའི་བྱ་བ་བྱེད་པའི་དོན་བྱེད་པ་ཡིན་ཙང་དེའི་ཆ་ནས་ཁོ་ལ་ནི་དངོས་པོ་ཟེར་ཡ་དང་མི་རྟག་པ་ཟེར་ཡ་དང་གོ་སྟངས་གཅིག་གི་དོན་དག་འདི་གི་ཐོག་ནས་གཅིག་པ་འདི་བཞིན་དུ་ཨ་ནི་ག་རེ་རེད་ཟེར་ན་རྟག་པ་ཟེར་ཡ་དེ་ཡང་འབྲས་བུ་སྐྱེ་བའི་བྱ་བ་མི་བྱེད་པ། དོན་བྱེད་མི་ནུས་པ། དོན་མི་བྱེད་པ་དང་འབྲས་བུ་སྐྱེ་བའི་བྱ་བ་བྱེད་པའི་ནུས་པ་མེད་པ། འོ་ད་དེ་འདྲའི་ཅིག་ལ་ཡང་རྟག་པ་ཟེར་ཡ་ཅིག་འོ་ད་དེ་འདྲའི་ཅིག་ལ་འདུག་སེ་བྱས་ནས་གོ་གི་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ཡོང་དུས་ནི་རྟག་པ་དང་མི་རྟག་པ་ཟེར་ཡ་དེ་འབྲས་བུ་སྐྱེ་བའི་བྱ་བ་བྱེད་མི་བྱེད་དང་སྐད་ཅིག་སྐད་ཅིག་གིས་འཇིག་པ་དང་མི་འཇིག་པའི་གི་ཐོག་ནས་འདུག་སེ་ངོ་བོ་གཞན་དུ་འགྱུར་མ་འགྱུར་གྱི་ཐོག་ནས་དེ་འདྲའི་ཅིག་བསམ་བློ་བཏང་ས་ཡོད་རེད། དེ་འདྲ་ཡིན་དུས་ད་གང་ལྟར་ཡང་ངས་ཆོས་ག་འདྲའི་ཅིག་ཡིན་པ་ཡིན་ན་ཡང་། ཡོད་པའི་ཆོས་ག་འདྲས་ཅིག་ཡིན་པ་ཡིན་ན་དེ་གཉིས་གང་རུང་ནང་ལ་མ་འདུས་པ་ཡོད་མ་རེད། ད་དེ་གཉིས་ནང་ལ་ཕར་ཚུར་ཡོང་དུས་རྟག་པ་ལ་ད་སྐད་ཅིག་སྐད་ཅིག་གིས་མི་འཇིག་པའི་རང་བཞིན་ཅན་ཅིག་ཡིན་ཙང་ཁོ་ལ་སྐད་ཅིག་སྐད་ཅིག་གིས་མི་འཇིག་པ་དང་འགྱུར་བ་མེད་པ་ཡིན་ན་ཁོ་ལ་ཆ་ཕྱེ་ཡ་སོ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 ་ནས་བཞག་ས་རག་གི་ཡོད་མ་རེད། རེད་བ། ད་སྐད་ཅིག་སྐད་ཅིག་གིས་ངོ་བོ་གཞན་དུ་འགྱུར་ཡ་དེ་ལ་ད་ཆ་ཕྱེ་ཡ་དེ་དེ་ནས་ཐོན་ཡོང་གི་ཡོད་རེད། བྱས་ཙང་ངོ་བོ་གཞན་དུ་འགྱུར་ཡས་ཀྱི་ཐོག་ནས་ཆ་ག་འདྲས་སེ་ཐོན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། ད་དེ་ལ་ཡ་གཟུགས་ཤེས་པ་ལྡན་མིན་འདུ་བྱེད་ཟེར་ནས་གསུམ་ཐོན་གྱི་ཡོད་རེད། གཟུགས་ཟེར་ཡས་དེ་ང་རང་ཚོ་དཔེར་ན་ཆོས་ག་འདྲས་ཅིག་ཡིན་ན་ཡང་ཨ་ནི་བློ་ཡུལ་དུ་བྱ། ང་ཚོ་བློ་ཡུལ་དུ་བྱ་རུང་བ་ཟེར་གྱི་ཡོད་རེད་བ། བློ་ཡུལ་དུ་བྱ་རུང་བ་ཟེར་ལབ་དུས་བློ་ཡི་ཡུལ་དུ་བྱ་རུང་བ་ཟེར་དུས་བློ་ཡི་ཡུལ་དུ་རྟོགས་བྱ་ཅིག་ལ་ཟེར་གྱི་ཡོད་རེད་བ། བློ་ཡི་རྟོགས་བྱ་ཞེས་པའི་གི་རྟོགས་བྱེད་ཀྱི་བློ་ཁོ་རང་ལ་རྟོགས་བྱེད་ཀྱི་བློ་ཅིག་བཞག་དགོས་དུས། ད་དེའི་གི་ཐོག་ནས་ཨ་ནི་ཁོ་ག་རེ་རེད་ཟེར་ན། ངོ་བོ་ཤེས་པའི་གི་རང་བཞིན་ཅིག་བཞག་དགོས་དུས། གཟུགས་དང་ཤེས་པ་གཉིས་ཀྱི་ནང་ནས་ཤེས་པ་དེ་ནི་སྐད་ཆ་བཤད་ཡོང་དགོས་རེད་སོང་། ད་བློ་ཡི་གི་ཡུལ་དུ་བྱ་རུང་བ་ཟེར་དུས་བློ་ཡི་རྟོགས་པ་ལ་བརྟེན་ནས་བློ་དེ་རྒྱུད་ལྡན་རྒྱུད་ལ་ལྡན་པ་པོ་གང་ཟག་དེ་གིས་རྟོགས་པ་ཤེས་ཀྱི་ཡོད་རེད། ང་ཚོ་གང་ཟག་དེ་ང་རང་ཚོ་ཆོས་འཇིག་རྟེན་གང་གི་འོག་ན་གང་ཟག་གི་རྣམ་ཤེས་ཤེས་དགོས་ར། མི་དང་ཁྱི་དང་དུད་འགྲོ་དང་འགྲོ་བ་རིགས་དྲུག་སེམས་ཅན་དེ་ཚོ་གང་ག་མངོན་སུམ་གྱི་སྤྱོད་ཡུལ་དུ་ཡོད་ཙང་ཁོ་ཡོད་པ་ཁས་ལེན་དགོས་ཀྱི་ཡོད་རེད། ཁོ་ཡོད་པ་ཁས་ལེན་དགོས་དུས་ད་ཁོ་ག་རེ་རེད་ཟེར་ན། ཤེས་པའི་རང་བཞིན་གྱིས་མེད་པ་ཡིན་ཙང་ཁོ་གསལ་ཞིང་རིག་པ་དང་ཤེས་པའི་རང་བཞིན་མེད་ན། ཤེས་པའི་རང་བཞིན་ཡིན་པ་ཡིན་ན་ང་རང་ཚོ་དབང་པོའི་མངོན་སུམ་གྱིས་ཅུ་བྱེད་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ད་དབང་པོའི་མངོན་སུམ་གྱིས་བྱེད་ཐུབ་ཡ་ལ། དཔེར་ན་ཁ་དོག་དཀར་པོ་དབྱིབས་དང་ཁ་དོག་དང་། གཟུགས་སྒྲ་དྲི་རོ་རེག་བྱ་ལྔ་ལ་སོགས་པ་དེ་ཚོ་གང་ག་དབང་པོའི་མངོན་སུམ་གྱི་སྤྱོད་ཡུལ་དུ་ཆགས་པ་ཡིན་དུས་ཁོ་ལ་གཟུགས་ཟེར་ནས་བཞག་གི་ཡོད་རེད། ད་དེ་ལྟ་བུའི་དབང་པོ་མངོན་སུམ་གྱི་ཤེས་པས་ཀྱིས་གང་དབང་པོ་མངོན་སུམ་གྱིས་བཟུང་བ་ལ་བརྟེན་ནས་ཨ་ནི་ག་རེ་གང་ཟག་འདི་གིས་འདི་རྟོགས་པ། གང་ཟག་འདི་གིས་དེ་ལ་བརྟེན་ནས་ཚོར་བ་མྱོང་བ། ཨ་ནི་བདེ་སྡུག་མྱོང་བ་པོ་གང་ཟག་ཅིག་བཞག་གི་ཡོད་པ་ཡིན་ཙང་སྐྱེ་བ་སྔ་མ་ནས་འདི་འོང་འདི་ནས་ཕྱི་མ་འགྲོ་མཁན་གང་ཟག་ཅིག་བཞག་དགོས་ཀྱི་ཡོད་པ་ཡིན་ཙང་གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་འོ་ད་འདུག་སེ་བཞག་དགོས་ཆགས་ཀྱི་ཡོད་རེད། 那我们在了解了就是无常还有就是事物之后呢，那它们的相反呢，那也就是讲到说常法。那常法呢，那同样呢，它的理解呢，就是对于无常法的就是相反，也就是说呢，它非刹那刹那坏灭的这个体性，或者说呢，它的体性呢，并非是不停不停的呢在转换的呢，那这个称之为是常法。或者是呢，就讲到说它并不具备呢能生自果的作用，或者说它不具有作用的这个呢，就把它称之为是常法。那所以呢，我们在了解了有常法和无常法之后呢，那在讲到无常法的时候呢，我们会提到说无常法呢又会有就是三种不同的分类。那在常法的时候，为什么不会特别去讲常法的分类呢？因为常法它本身的体性呢，并没有在转换，或者说呢，它因为它的体性不会一直在转变的缘故呢，所以它就没有支分呢，它就没有这些支分呢去做这个区别。那因为无常法呢，它的体性呢会不断转变的缘故呢，所以我们又根据它这个体性在转换的这个特性呢，又把它分为就是色法、心法还有心不相应行法这三者。那为什么要安立这三者呢？那色法、心法、心不相应行法，它是如何去安立的呢？那我们就讲到说呢，一切的所知呢，它呢，什么叫做所知？所知叫做堪为觉知境，所以就先讲到了觉知。那我们前面就讲到说，觉知了知呢，它就是明而了知的这个体性，它也就是心法。所以呢，就先讲到了心法。那既然有心法的话呢，那这个心法一定会有具备心续之中具有这个心法的这个补特伽罗，无论说是人也好，或者说是动物也好，那一定会有具备这个心法的这个补特伽罗。那补特伽罗呢，它的根支呢，就是透由它的这个根支呢，去了解的这些外境呢，那就是像是说所了解的色声香味触等等呢，这些透由根支所了解的这个境呢，那这些境呢，就称之为是色法。那具有根支的这个呢，就是补特伽罗。所以呢，从这里呢，我们就可以安立到说，因为根支它一定是有一个在心续之中具备根支的这个补特伽罗。那这个补特伽罗呢，我们安立之后呢，我们就可以从这个补特伽罗又去安立说，哦，补特伽罗呢，它是可以从过去呢到今生，今生到来世。所以由此呢，就区分出了就是无常又分为色法、心法及心不相应行法这三种。那这里呢，最主要呢，就是在讨论心法的部分，也就是讨论觉知。 འོ་ད་དེ་རེད། ད་དཔེར་ན་ང་རང་ཚོ་གི་ཤེས་པ་ཟེར་ཡ་དེ། ང་རང་ཚོ་མིག་གིས་མཐོང་བ། ངས་མཐོང་སོང་མཐོང་མ་སོང་། ང་ལ་བདེ་བ་མྱོང་གི་འདུག་སྡུག་བསྔལ་ཡོང་གི་འདུག་ང་ལ་དེ་རིང་བདེ་བ་སྐྱེས་སོང་། ང་སྐྱིད་པོ་བྱུང་སོང་། ང་དེ་རིང་སྐྱིད་པོ་མི་འདུག་ཟེར་ཡ་དེ་གང་ཟག་གཙོ་བོ་དེ་ཚོར་བ་གི་ཨ་ནི་མྱོང་བ་ཅིག་བཞག་དགོས་རེད་བ། ཚོར་བ་བདེ་སྡུག་གི་ཐོག་ནས་སྐྱིད་པོ་མྱོང་མ་མྱོང་སྐད་ཆ་བཤད་དགོས་ཀྱི་ཡོད་རེད། ཚོར་བ་གི་བདེ་སྡུག་མྱོང་མ་མྱོང་གི་སྒོ་ནས་སྐད་ཆ་བཤད་མ་འདྲེས་མ་གི་བཤད་དགོས་ཀྱི་ཡོད་ཙང་། ཨ་ནི་ཚོར་བའི་བདེ་སྡུག་མྱོང་མ་མྱོང་དེ་གི་མྱོང་བ་པོ་དེ་སུ་རེད་ཟེར་ན། ཚོར་བ་བདེ་བ་དང་སྡུག་བསྔལ་གྱི་སྐད་ཆ་བཤད་དགོས་རེད། བདེ་བ་དང་སྡུག་བསྔལ་གྱི་སྐད་ཆ་དེ་བཤད་ཡོང་དུས་ཚོར་བ་དང་སྡུག་བསྔལ་ཚོར་བའི་གི་རང་བཞིན་བཞག་ཡོང་རེད། ཚོར་བའི་རང་བཞིན་བཞག་ཡོང་དུས་ཤེས་པའི་རང་བཞིན་གྱི་སྟེང་ནས་འགྲེལ་བཤད་བརྒྱབ་ན་མ་གཏོགས་གཟུགས་དང་ལྡན་མིན་འདུ་བྱེད་ཀྱི་སྟེང་ནས་ཚོར་བ་ལ་འགྲེལ་བཤད་བརྒྱབ་ས་རག་གི་ཡོད་མ་རེད་བ། བྱས་ཙང་གང་ཟག་འདི་ཚོ་གིས་ངས་རྟོགས་སོང་རྟོགས་མ་སོང་། ངས་ཤེས་སོང་ཤེས་མ་སོང་། ངས་མཐོང་སོང་མཐོང་མ་སོང་། ང་སྐྱིད་པོ་འདུག་མི་འདུག་ཟེར་ཡ་ལ་སོགས་པ་དེ་དག་ཐམས་ཅད་ཤེས་པའི་གི་ཐོག་ནས་འགྲེལ་བཤད་བརྒྱབ་ན་མ་གཏོགས་གཟུགས་དང་ལྡན་མིན་འདུ་བྱེད་ཀྱི་ཐོག་ནས་འགྲེལ་བཤད་བརྒྱབ་ས་ཡོད་མ་རེད། མཐའ་གཏུགས་ས་ཡོད་མ་རེད། བྱས་ཙང་འདི་གི་ཐོག་ནས་ཤེས་པའི་རྣམ་གཞག་དེ་བཞག་བཞག་པ་རེད། ད་འོ་ན་ཤེས་པའི་རྣམ་གཞག་བཞག་བཞག་པ་རེད། ད་གཟུགས་ཀྱི་རྣམ་གཞག་མ་བཞག་རང་བཞག་རེད། གཟུགས་ཀྱི་རྣམ་གཞག་བཞག་ཡ་དེ་ང་རང་ཚོ་མིག་གི་དབང་པོའི་མངོན་སུམ་གྱི་སྤྱོད་ཡུལ་གྱི་གཟུགས་སྒྲ་དྲི་རོ་རེག་བྱ་ལྔ་ལ་སོགས་པ་ང་རང་ཚོ་གི་ཡུལ་དུས་མིག་གི་མདུན་ལ་མཐོང་མཐོང་བ་ཡིན་ན་གཟུགས་ཀྱི་རྣམ་གཞག་དེ་མ་བཞག་རང་བཞག་རེད། ད་གཟུགས་དང་ཤེས་པ་ཡོད་ན་དེའི་རྒྱུད་ལ་ལྡན་པ་པོ་གང་ཟག་གི་རྣམ་གཞག་ཅིག་དགོས་ཀྱི་ཡོད་རེད། སྐྱེ་བ་སྔ་ཕྱི་ཁས་ལེན་པ་པོ་གང་ཟག་སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་གང་ཟག་ཅིག་ཡིན་ན་གང་ཟག་ཟེར་ཡ་དེ་ཁས་ལེན་དགོས། དཔེར་ན་སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་རྒྱང་འཕེན་པ་ལྟ་བུ་ཡིན་ན་གང་ཟག་ཟེར་ཡ་ཅིག་བཞག་གི་ཡོད་རེད། ཁོ་རང་ཁོ་རང་བཞག་དགོས་པ་རེད་བ། ཁོ་རང་ཡོད་པ་གང་ཟག་ཟེར་མཁན་དེ་ཁོ་ཡོད་པ་ཁས་ལེན་གྱི་ཡོད་རེད། གང་ཟག་གི་སྐྱེ་བ་ཕྱི་མ་མེད་པ་ཁས་ལེན་པའི་ དབང་དུ་བཏང་པ་ཡིན་ནའི་གང་ཟག་ཁོ་རང་གིས་སྐྱེ་བ་ཁས་ལེན་གྱི་ཡོད་རེད། སྐྱེ་བ་ཁས་ལེན་དུས་གང་ཟག་ཅིག་བཞག་གི་ཡོད་རེད། བཞག་ཡོང་དུས་བྱས་ཙང་དེ་ལྟ་བུ་གི་ཐོག་ནས་ཨ་ནི་གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་སྐད་ཆ་བཤད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་ང་ཚོ་ལ་བློ་ལ་ཚད་མ་དང་ཚད་མིན་གྱི་བློ་གཉིས། ཚད་མ་དང་ཚད་མིན་གྱི་བློ་གཉིས་ཟེར་ཡ་དེ་སྔོན་ལ་བློ་ཟེར་ཡ་དེ་མ་བཞག་རང་བཞག་འཁེལ་གྱི་ཡོད་པ་དེ་དེ་ལ་བརྟེན་ནས་ཧ་གོ་གི་ཡོད་རེད། 那最主要呢，就是要从为什么要从安立心呢开始做解释呢？因为我们知道说，一个补特伽罗呢，就是我们人呢，或者说任何动物呢，任何有情呢，会说就是哦，我看到或是我没看到，或者说呢，我觉得快乐或是痛苦。那我们在感受苦乐的时候呢，是从哪里去做感受？一定是从我们的受呢去感受到这个快乐以及的痛苦。那既然讲到受的时候呢，那就只能从心呢去做解释，因为你无法从色法或者说呢不相应行法呢来解释这个受。那在乃至于说呢，我们讲补特伽罗或是人好了，就是我们是否有通达一法，我们或是是否了知一法，或者是我们是否有看到一法的时候呢，有没有通达，有没有了解，有没有看到呢？全部呢都是从心上呢去做解释的。那如果从那安立了心之后呢，那我们就同样的呢，就一定要去安立到色。为什么呢？因为我们的了知呢，能够看到什么？能够看到就很明显的，就是我们的眼知，它明显就是能够看到外在的这些色法等等，无论说是颜色或是形状也好，那它一定呢是透过由你的眼知看到。所以有眼知的时候呢，有了这个了知，那了知它的境呢，就是外在的这些色；眼知的境呢，就是外在的这些色。所以就安立了心法以及色法。那心法和色法安立之后呢，那心续之中呢，具备心法的这个补特伽罗呢，你也就一定要去安立。所以说，这个补特伽罗，无论说它是承许前世或是后世，它承许前后世也好，或者说像是以外道数论派来说，它并不承许前后世，但是它虽然不承许前后世呢，它还是承许有这个士夫的存在，因为它承许它自己呢是存在的。所以因为这个缘故呢，一开始我们就一定要安立了这个心法，因为你唯有心法呢，你才能够去安立到说，哦，我是否有通达什么东西，我是否了解了什么东西，或是我是否看到什么东西，或是我感受到了快乐、痛苦，这些呢都是从心法去安立的。所以一开始呢，就要会先安立了心法。 འོ་དེ་རེད། བློ་ཡི་རྣམ་གཞག་དེ་ཁས་ལེན་དགོས་ཡ་གཅིག་དེ་ང་ཚོ་ག་རེ་ཧ་གོ་གི་ཡོད་རེད་ཟེར་ན། ང་རང་ཚོ་ཨ་ནི་སྐྱེ་བ་སྔ་ཕྱི་ཁས་ལེན་པ་ཡིན་ན་སྐྱེ་བ་སྔ་མ་ནས་འདི་འོང་འདི་ནས་ཕྱི་མ་འགྲོ་མཁན་ཅིག་བཞག་དགོས་རེད། སྐྱེ་བ་སྔ་མ་ནས་འདི་འོང་འདི་ནས་ཕྱི་མ་འགྲོ་མཁན་ཅིག་བཞག་གི་ཡོད་ན། ད་ག་རེ་ཆགས་འགྲོ་གི་ཡོད་རེད་ཟེར་ན། སྐྱེ་བ་སྔ་མ་ནས་འདི་ནས་འོང་འདི་ནས་ཕྱི་མ་འགྲོ་མཁན་ཅིག་ཡིན་པ་ཡིན་ན། གང་ཟག་དེ་གི་ཕུང་པོ་དང་ཀླད་པ་དང་ད་གང་ཟག་དེ་ལ་གཟུགས་ཅན་གྱི་རྣམ་པ་ག་འདྲ་ཅིག་ཡོད་པ་ཡིན་ན་དེ་དག་ཐམས་ཅད་འཇིག་འགྲོ་གི་རེད། ཁོ་མེས་ཚིག་འགྲོ་གི་རེད། ཕུང་པོ་མེ་ལ་ཚིག་འགྲོ་དུས། ད་འོ་ན་མེས་ཚིག་འགྲོ་དུས་ཁོ་དེ་ག་རང་སྐྱེ་བ་སྔ་མ་དང་ཕྱི་མ་དྲན་བསྡད་མཁན་གྱི་མི་མང་པོ་ཡོང་གི་འདུག་བ། དེང་སང་དུས་ཚོད་ལ་སྤུ་གུ་ཆུང་ཆུང་ག་དུས་སྐྱེ་བ་སྔ་མ་དེ་འདྲའི་ཕྱི་མ་དེ་འདྲ་ཤི་ནི། ཨང་ཡ། སྐྱེ་བ་སྔ་མ་དྲན་པ་མང་པོ་ཡོང་གི་འདུག་བ། དེ་འདྲའི་གི་ཐོག་ནས་ད་སྐྱེ་བ་སྔ་མ་ནས་འདི་འོང་འདི་ནས་ཕྱི་མ་འགྲོ་མཁན་ཅིག་ཡོད་པ་ཡིན་ན་ད་སུ་འགྲོ་གི་ཡོད་རེད། གཟུགས་ཅན་གྱི་རྣམ་པ་ན་ཡན་ལག་ལྔ་དང་དེ་དག་ལ་སོགས་པ་འདི་ཐམས་ཅད་གཟུགས་ཀྱི་ཕུང་པོ་འདི་ཚོ་གང་ག་ལ་འཇིག་འགྲོ་གི་ཡོད་ན། ད་ག་རེ་འགྲོ་གི་ཡོད་རེད་ཟེར་ལབ་པ་ཡིན་ན། ད་ཤེས་པ་གཅིག་གི་རྣམ་གཞག་ཅིག་མ་བཞག་རང་བཞག་རེད། དེ་མ་གཏོགས་གཞན་གང་ཟག་དེ་ལ་ཡོད་པའི་གི་ག་རེ་གི་ཆ་དེ་དག་ཐམས་ཅད་འཇིག་འགྲོ་གི་ཡོད་རེད་བ། ད་ཁོ་རང་གང་ཟག་དེ་གི་ལ་ཡོད་པའི་གི་མི་འཇིག་པའི་གི་རང་བཞིན་གཅིག་དེ་ག་རེ་ཡོད་རེད་ཟེར་ན། གང་ཟག་དེ་ཡི་རྒྱུད་ཀྱི་ཤེས་པའི་གི་རང་བཞིན་དེ་ད་ཁོ་སྐྱེ་བ་སྔ་མ་ནས་འདི་འོང་འདི་ནས་ཕྱི་མ་འགྲོ་མཁན་དང་དེ་འདྲའི་གི་ཤེས་པའི་གི་སྟེང་ནས་ཨ་ནི་བདེ་སྡུག་མྱོང་བ་པོ། ཨ་ནི་དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ་འབྱུང་བ་དང་རྒྱུ་མི་དགེ་བ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འབྱུང་བ་དང་ལས་འབྲས་ཀྱི་རྣམ་གཞག་དེ་དག་ཐམས་ཅད་ཤེས་པའི་གི་སྟེང་ནས་མ་གཏོགས་བཞག་ས་མེད་རེད་བ། སྐྱེ་བ་སྔ་མ་ཁས་ལེན་པ་དེ་ཡང་སྐྱེ་བ་སྔ་ཕྱི་ཁས་ལེན་པ། སྐྱེ་བ་སྔ་ཕྱི་ཁས་ལེན་པ་དེ་ཡང་ཤེས་པ་ལ་ཐུག་བསྡད་ཡོད་རེད། ཤེས་པ་ཁས་ལེན་པ་དེ་ཡང་སྐྱེ་བ་སྔ་ཕྱི་ཁས་ལེན་པ་ལ་ཕར་ཐུག་བསྡད་དགོས་རེད། བྱས་ཙང་དེ་འདྲའི་གི་ཐོག་ནས་བསམ་བློ་ཕན་ཚུན་འབྲེལ་བ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེའི་གི་ཐོག་ནས་ཨ་ནི་ཤེས་པ་ཟེར་ཡ་དེ་བློ་ལ་ཟེར་ཡ་དེ་འོ་ད་གོ་ཆ་འདུག་ཟེར་རེད། 然后，而且要安立心法呢，最主要一个原因呢，就是因为我们承许前后世的缘故。那既然承许前后世的时候呢，那我们就承许有一个补特伽罗呢，那它是从过去呢能够到今生，今生呢能够到来世。那能够从过去到今生，今生到来世的呢，这个补特伽罗我们该如何的去安立呢？那我们是没有办法安立为色法的，因为呢，安立色法之后，我们知道说我们的这个蕴体呢，在死的时候呢，那烧掉之后它就不存在了。那它如何能够延续到后世呢？所以到最后呢，我们就只能够安立一个心法，就是补特伽罗他的心续呢，从这个心续呢，然后来安立到前世、到今生、今生以及到后世。因为乃至于说像现在的新闻呢，我们常会看到，就是有很多的小朋友呢，他们可以记得说他们前世呢发生了什么样的事情。那既然承许有这个前后世的时候呢，你就要承许一个过去到现在、现在到来世的这个补特伽罗。那最后呢，我们能够安立的呢，也就只能够安立到这个了知的体性，因为唯有补特伽罗心续当中的这个了知呢，因为外在的色蕴它会毁坏，然后而且毁坏之后，就是死亡之后呢，就被烧掉，自然就没有办法到来世去。所以唯一能够安立这个补特伽罗到来世的呢，就只能够安立这个了知的体性。所以呢，我们承许前后世呢，是要观待的这个了知。同样呢，这个安立了知的时候呢，它也是要观待的前后世，所以它是彼此呢，就是互相观待而去安立的。所以由此呢，透由前后世呢，我们可以去安立心法。 འོ་ད་དེ་རེད། ད་དེ་འདྲ་ཡིན་དུས་ད་བློ་ལ་ཚད་མ་དང་ཚད་མིན་གྱི་བློ་གཉིས་ཟེར་ལབ་ཀྱི་ཡོད་རེད། རེད་སོང་ཨ། ད་བློ་ལ་ཚད་མ་དང་ཚད་མིན་གྱི་བློ་གཉིས་ཟེར་དུས་བློ་ལ་ཚད་མ་དང་ཚད་མིན་གྱི་བློ་གཉིས་བཞག་དགོས་ཀྱི་ཡོད་རེད། བློ་ལ་ཚད་མ་དང་ཚད་མིན་གྱི་བློ་གཉིས་བཞག་དགོས་ཡ་དེ་ག་རེའི་ཐོག་ནས་ཡོང་གི་ཡོད་རེད་ཟེར་ན། ཡོང་གི་ཡོད་རེད་ཟེར་ལབ་པ་ཡིན་ན། བློ་ཡིས་ང་རང་ཚོ་གི་དཔེར་ན་ང་རང་ཚོ་གི་ཐ་སྙད་ཀྱི་དབང་དུ་བྱས་ན་ང་རང་ཚོ་འཇིག་རྟེན་གྱི་ཐ་སྙད་ཀྱི་དབང་དུ་བྱས་པ་ཡིན་ན་ཨོ་ངས་ཤེས་སོང་ཤེས་མ་སོང་ཟེར་ཡ་དང་། ངས་ད་ལྟ་རང་ཤེས་སོང་ཟེར་ཡ་འདྲ་བོ། ངས་ཁ་སང་སྔས་མ་ནས་ངས་ཤེས་ཀྱི་ཡོད་ཟེར་ཡ་འདྲ་བོ་དང་། ཨོ་ད་དེ་འདྲ་ཡོད་རེད་བ། བྱས་ཙང་དེ་འདྲ་ཡོད་ཡིན་དུས་ངས་ད་ལྟ་རང་མཐོང་སོང་ཟེར་ཡ་དང་། ངས་ད་ལྟ་རང་ཤེས་སོང་ཟེར་ཡ་དེ་ང་ཤེས་མ་ཐག་པ་ཡིན་ཟེར་ཡ་དེ་གི་ཐོག་ནས་ཚད་མའི་གི་རྣམ་གཞག་དེ་བཞག་དགོས་པ་རེད། བཞག་གི་ཡོད་རེད། བཞག་དགོས་ཁེལ་གི་ཡོད་རེད། ཨོ་ད་ངས་སྔས་མ་གི་ག་རེ་ཟེར་དགོས་རེད། མཐོང་སོང་། ངས་སྔས་མ་ནས་ཤེས་ཀྱི་ཡོད། དེ་ད་སྔས་མ་ནས་ཧ་གོ་གི་ཡོད་ཟེར་ཡ་འདྲ། ཨོ་ད་དེ་འདྲའི་གི་ཐོག་ནས་ཡོང་གི་འདུག་ངས་སྔས་མ་ནས་མཐོང་མྱོང་ཟེར་ཡ་འདྲ། ཨོ་ད་དེ་འདྲའི་གི་ཐོག་ནས་ག་རེ་ཞིག་སྐད་ཆ་སླེབས་ཀྱི་ཡོད་རེད་ཟེར་ན། ཚད་མིན་གྱི་རྣམ་གཞག་དེ་སླེབས་ཀྱི་ཡོད་རེད། ཚད་མ་མ་ཡིན་པའི་གི་རྣམ་གཞག་དེ་བཞག་དགོས་སླེབས་ཀྱི་ཡོད་རེད། 那接下来呢，就想要说，就是觉知呢，它能够分为量和非量。那这个以我们口语来说呢，就是我们口语在讲话的时候呢，就说哦，这个东西我现在才知道哦，或者说呢，我现在呢才看到。那我们用现在才知道，或者是现在才看到呢，就表示说这个看到或者说知道的这个了知呢，它就是属于量的这个觉知。那或者说呢，我们会讲话的时候会常常说啊，这个东西我以前就知道了，或是我以前就看过了。那我们在讲以前就知道或是以前就看过的时候呢，那这个时候所讲的了知呢，就是属于非量。 ཨོ་དེ་རེད། དེ་ག་ནང་བཞིན་ཚད་མ་མ་ཡིན་པའི་གི་ཐོག་ལ་བསམ་བློ་བཏང་པ་ཡིན་ན། རྣམ་གཞག་དེ་ཁས་ལེན་དགོས་ཀྱི་ཡོད་པ་དེ་གཅིག་དེ་རེད། ཡིན་ཡང་དཔེར་ན་འདི་འདི་རེད་བསམ་པ་མཐུན་འབྱུང་གི་བློ་འདྲ་པོ་ཅིག་དཔེར་ན་འདི་མི་རྟག་པ་མི་རྟག་པ་ཟེར་དུས་སྐད་ཅིག་སྐད་ཅིག་གིས་འཇིག་པ་ལ་རག་གི་རེད་ཟེར་ལབ་དུས་མཐུན་འབྱུང་གི་བློ་ཙམ་གྱིས་ཨ་ནི་མི་རྟག་པ་རེད་བསམ་པ་ཧ་གོ་བ་དེ་ཅིག་ཡོང་གི་འདུག་བ། ཁོ་བརྟན་པོ་མ་ངེས་པ། རེད་སོང་། ཐེ་ཚོམ་གྱི་ངོ་བོར་འགྲོ་སྲིད་པ་ཅིག་ཡོང་གི་འདུག་བ། ང་རང་ཚོ་ལ་ཡོང་གི་འདུག་བ། ལམ་སང་ལམ་སང་ཅིག་བརྟན་པོ་མ་ངེས་པ་ཅིག་ལམ་སང་ལམ་སང་བརྗེད་ཆོག་ཆོག་ཟེར་དགོས་རེད་བ། དེ་འདྲའི་གི་ཐོག་ནས་ཡོང་གི་འདུག་བ། འོ་ད་དེ་གི་ཐོག་ནས་སྐད་ཆ་ག་རེ་ཡོང་གི་ཡོད་རེད་ཟེར་ན། ཚད་མ་མ་ཡིན་པའི་གི་རྣམ་གཞག་ཐོག་ནས་ཡོང་གི་ཡོད་རེད། ཡིད་དཔྱོད་དེ་སྐད་ཆ་ལས་ཡོང་གི་ཡོད་རེད། བྱས་ཙང་ཚད་མ་མ་ཡིན་པ་རེད་བ། ད་སྣང་ལ་མ་ངེས་པའི་བློ་ཟེར་དུས་སྣང་ལ་མ་ངེས་པའི་བློ་ང་རང་ཚོ་ལ་ཡོང་གི་ཡོད་རེད། དཔེར་ན་ང་རང་ཚོ་གི་སྣང་ལ་མ་ངེས་པའི་བློ་དེ་ཚོ་ག་རེ་རེད་ཟེར་ན། ཨོ་ངས་ཀྱི་མཐོང་དང་མཐོང་གི་འདུག་དེ་ཡིན་ནའི་དོན་དག་ངས་ཡག་པོ་ཤེས་མ་སོང་ཟེར་ཡ་འདྲ་བོ་དང་། སྔ་ས་ད་གིན་ཁྱུག་ཙམ་ཅིག་ངའི་མདུན་ལ་འགྲོ་བསྡད་པ་ཅིག་མཐོང་གི་མཐོང་སོང་དེ། ངའི་འཁྲིས་ལ་མཐོང་སོང་དེ་ཡིན་ནའི་ག་རེ་ཡིན་མིན་དེ་ངས་ཤེས་མ་སོང་ཟེར་ཡ་དེ། སུ་ཡིན་མིན་དང་ག་རེ་ཡིན་མིན་དེ་ངས་ཤེས་མ་སོང་ཟེར་ཡ། ཨོ་དེ་འདྲ་ཡོང་གི་འདུག་འདི་སྣང་ལ་མ་ངེས་པའི་བློ་སྐད་ཆ་རེད། བྱས་ཙང་དེ་ཡིན་དུས་ཚད་མ་མ་ཡིན་པའི་སྐད་ཆ་དེ་ང་ཚོ་གླེང་དགོས་ཡོང་གི་ཡོད་རེད། རེད་སོང་། ཡིད་དཔྱོད་སྣང་ལ་མ། ད་དེ་ག་ནང་བཞིན་སྔས་མ་ནས་ངས་ཤེས་སོང་། སྔས་མ་ནས་མཐོང་སོང་ཟེར་དུས་བཅད་ཤེས་ཀྱི་སྐད་ཆ་གླེང་ཡོང་གི་ཡོད་རེད། རེད་སོང་ཨ། ཨ་ནི་ཨོ་ད་ང་འདི་ལ་དོགས་པ་ཟ་གི་འདུག་ལམ་ཁ་འདི་ལ་འགྲོ་དགོས་ཀྱི་ཡོད་ན། འདི་ནས་ཡར་ཡིན་ན། འདི་ནས་མར་འགྲོ་དགོས་ཀྱི་ཡོད་ན་བསམ་ན། འདི་ཡིན་ན་མེད་ན། ཁོ་ཕ་གི་དེ་བཀྲ་ཤིས་ཡིན་ན་མེད་ན། ཁ་ཆེ་ཕ་ཕྱོགས་དེ་ཞའོ་ལིང་ཡིན་ན་མེད་ན་ཟེར་ཡ་དེ་སྐད་ཆ་ང་དོགས་པ་ཟ་གི་འདུག་ཟེར་ཡ་འདྲ་བོ་དང་། ཨོ་ད་དེ་འདྲའི་སྐད་ཆ་ཡོང་གི་འདུག་ཨ། ཨོ་ད་དེ་ག་རེ་ཟེར་ན་ཐེ་ཚོམ་གྱི་སྐད་ཆ་རེད། ཚད་མ་མ་ཡིན་པའི་སྐད་ཆ་དེ་ཚོ་གང་ག་ང་ཚོ་ལ་སླེབས་ཡོང་གི་འདུག་ཨ། ཨོ་ད་དེ་ཚོ་གང་ག་ཚད་མ་མ་ཡིན་པའི་ཐོག་ནས་རེད་སོང་ཨ། ཨོ་དེ་རེད། ཨོ་ད་དེ་རེད། ད་ལོག་པའི་ཤེས་པ། ད་གངས་རི་སྔོན་པོ་སྣང་བ་དང་། ཨ་ནི་ནས་འཕྲལ་གྱི་འཁྲུལ་རྒྱུ་གི་རྐྱེན་པས་ཀྱི་གངས་རི་སྔོན་པོ་སྣང་བ་དང་དུང་དཀར་སེར་པོ་སྣང་བ་ལ་སོགས་པ་དེ་འདྲའི་ཡོང་གི་རེད་བ། ནད་ཀྱི་དབང་གིས་དང་། ཨ་ནི་ ཟས་ཀྱི་དབང་གིས་ཨ་ནི་དེ་འདྲས་ཀྱི་བརྟེན་པའི་འབྱུང་བ་གི་གནོད་པ་རྐྱེན་གྱི་དབང་གིས་ཨ་ནི་ལོག་པ་འཁྲུལ་བ་དེ་འདྲས་སྣང་བ་ཡོང་གི་འདུག་བ། དབང་པོའི་ཤེས་པ་ལ། འོ་ད་དེ་ཚོ་སྣང་བ་ཡོང་གི་འདུག་འོ་དེ་ཁྱོད་རང་ནོར་བཞག་ཟེར་ཡ་འདྲ་པོ་དང་། འོ་དེ་འདྲས་ཡོང་གི་འདུག་བ། དེ་ཚོ་གང་ག་ག་རེ་གི་རྐྱེན་གྱིས་ཡོང་གི་རེད་ཟེར་ན། དེ་ཚོ་གི་ཐུག་ས་དེ་ཚད་མ་མ་ཡིན་པ་སྐད་ཆ་དེའི་ནང་ནས་ལོག་པའི་ཤེས་པ་ལ་ཐུག་བསྡད་ཡོད། ད་དེ་ཚོ་ཐུག་བྱས་ཏེ་དེ་ཚོ་གི་གང་གའི་ཐོག་ནས་ཚད་མ་མ་ཡིན་པ་ཅིག་མ་ཤར་རང་ཤར་གྱི་ཐོག་ནས་སྐད་ཆ་བཤད་ཡོང་གི། 那同样的呢，我们在讲到说就是非量的时候呢，那比如说我们讲说我们的闻慧，就是刚听闻到呢，哦，此是此，就比如说哦，我们从听闻呢了解了说无常呢，它是刹那刹那坏灭的这个体性。那听闻到这一点呢，那我们就是生起了一个闻慧，或者说有了这个伺察意。那或者说呢，我们因为讲到伺察意呢，它就是不坚固嘛，就可能听完之后没多久呢，那又忘掉，诶，就是好像听过这个东西，但是这个东西它到底是说什么，诶，不太清楚。那这个呢，就是伺察意。所以听闻呢了知的这个呢，这是属于伺察意。那伺察意呢，它同样呢也是非量的了知。那同样属于非量了知的呢，还有显而未见。那显而未见呢，就像是我们平常说，诶，这个好像有从我眼前经过，但是呢，我看得不是很清楚，看不清楚这个人到底是谁，但是好像有某个人呢，就是从我的面前经过。那这种呢，就是显而未见。那或者说呢，像刚所讲的，哦，这个呢，我之前就知道了，我之前就看过了。那这种了知呢，就是属于在觉知。那或者说呢，我们平常呢，就是会产生疑惑的这种了知。那比如说，诶，这条路呢，就是我要到这个地方，到底是走这条路呢，还是走那一条路？或者说，诶，我刚看到的这个人到底是小明还是小华？那这种呢，产生疑惑的呢，那同样呢，它也是属于非量的了知。那乃至于说呢，就是我们遇到一些缘的时候，像是病缘也好，或者说呢，有时候，可能因为我们的五根呢受损的缘故，所以我们可能呢会把白色呢看成黄色，就看到黄色的法螺，或者说把白色的雪山呢看成蓝色的雪山呢，就是产生这种颠倒知。那产生颠倒知的时候，别人就说啊，你看错了，或者说哦，你了解错了。那所以呢，这些全部呢都是属于在这个非量的了知，所以我们就可以从这边呢就不得不安立出非量的这个觉知。 འོ་དེ་རེད། བྱས་ཙང་ད་དེའི་ཐོག་འདི་ཚད་མའི་གི་རྣམ་གཞག་དེ་ང་ཚོས་བཞག་དགོས་ཁེལ་གྱི་ཡོད་རེད་བ། དེ་ངས་འདི་ལབ་དགོས་རེད། ད་ལྟ་ངས་འགྲེལ་བཤད་རྒྱབ་ཡ་དེ་དཔེ་ཆའི་ནང་གི་ཡོད་པ་ཙམ་མ་ཡིན་པ། ང་རང་ཚོ་གི་ནམ་ཞག་རྒྱུན་ལྡན་ནས་ང་རང་ཚོ་གི་སྐད་ཆ་བཤད་སྟངས་དང་ང་རང་ཚོ་ལ་ཡོད་པ་འདི་གི་ཐོག་ནས་ཚད་མ་དང་ཚད་མ་མ་ཡིན་པ་ར་འཕྲོད་སོང་ན། ད་ཚད་མ་དངོས་གནས་འདུག་ཚད་མ་མ་ཡིན་པ་འདུག་ཟེར་ཡ་ཅིག་ངེས་ཤེས་རྙེད་ཐུབ་ཀྱི་རེད་བ། དེ་མ་གཏོགས་ཚད་མ་ཡོད་རེད་ད་ཚད་མིན་ཡོད་རེད་ཟེར་ཚད་མ་མ་ཡིན་པ་དེ་འདྲས་དེ་འདྲས་ཡོད་རེད་ཟེར་ལབ་པ་ཙམ་གྱིས་ང་ཚོ་གི་ཡང་བློ་ལ་ངེས་ཡ་ལ་གཅིག་བྱས་ན་ཁྱེད་རང་ཚོ་ལ་ངེས་ཡ་ལ་ཤུགས་ཆེ་ཙམ་ཕན་ཐོགས་ཡོད་མེད་འགྲོ་བསམ་པ་རེད། བྱས་ཙང་ང་རང་ཚོ་ལ་ཡོད་པ་དང་ཕར་ར་སྤྲོད་ཀྱི་སྤྲོད་ཀྱི་བྱས་ན་འདི་གི་ཐོག་ནས་ཨ་ནི་ཁོ་གསལ་བཤད་གསལ་པོ་ཏོག་ཙམ་ཆགས་མ་ཡོང་ངས། འོ་དེ་རེད། 所以呢，上述的这个解释方式呢，就是从我们就是比较容易，就是我们口语呢常常会用到的。因为透过口语这种讲话的方式呢，我们就比较容易了解到，哦，我们心续里面呢其实是具备这些非量的这个了知。因为如果我们光从这个就是名相上面去解释，哦，这个叫做量，这个叫做非量的时候呢，往往就是听完可能还搞不太清楚。但是透由这种就是比较口语的方式来表白的时候呢，我们就可以了解到说，其实我们的心续里面呢，是会生起这些量以及非量的这个了知的。那可能对大家来理解量和非量呢，会更有帮助。ལགས་སོ། ཨོ་ཡ། ད་ང་མགྱོགས་དྲགས་འདུག་ད། དེ་ལྟོས་པའི་ཅི། ཨ་ནི། ཨོ་དེ་རེད། ང་སྣང་ལ་མ་ངེས་པ་ཆགས་སོང་ཨ། ཨོ་དེ་རེད། སྙན་གྲགས་འདི་རིགས་མ་གསུང་གི་གསུང་གི་ངའི་སེམས་འདི་རང་ལ་མ་བསྡད་པ་རེད་པ། དེ་རེད། 那仁波切说一下，他刚刚呢，就是处于这个显而未见，就是虽然说呢翻译还在讲，然后呢他就突然呢就插话进来。那这个呢就是属于显而未见，就是听呢好像也有在听，但是呢就是完全忽略掉了。 ཨོ་དེ་རེད། ད་ཚད་མ་དང་ཚད་མིན་གྱི་བློ་གཉིས་རྣམ་གཞག་བཤད་སོང་ཨ། ཚད་མ་ལ་མངོན་སུམ་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་སུ་འདོད་ཟེར་ལ། ད་ཚད་མ་ལ་ཡང་སྔོན་ལ་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན། ཚད་མ་ཟེར་མཁན་དེ་ལ་ཁྱད་ཆོས་གསུམ་ལྡན་ཅིག་དགོས་ཀྱི་ཡོད་རེད། གསར་དུ་མི་བསླུ་བའི་རིག་པ་ཟེར་དགོས་རེད། དེ་ལ་མདོ་སྡེ་པ་དང་སེམས་ཙམ་པའི་ཁྱད་པར་གང་ཡང་ཁྱད་པར་ཡོད་མ་རེད། རེད་སོང་ཨ། ཨོ་ད་དེ་རེད། ཐལ་འགྱུར་བ་ལ་ཡང་ཚད་མ་ཟེར་དེ་ཡུལ་དང་ཡུལ་ལ་མི་བསླུ་བ་ཙམ་གྱི་ཚད་མ་ཆགས་ཀྱི་ཡོད་རེད། ད་རང་རྒྱུད་པ་མན་ཆད་ལ་ཨ་ནི་ཚད་མ་ཟེར་ཡས་དེ་གསར་དུ་མི་བསླུ་བའི་རིག་པ་ཟེར་ཡས་རེད་བ། ད་བྱེ་བྲག་སྨྲ་བ་ཕར་ཕུད། བྱེ་བྲག་སྨྲ་བའི་གི་ཚད་མ་ལ་ཡང་དབང་པོ་གཟུགས་ཅན་པ་ཚད་མ་ཁས་ལེན་གྱི་ཡོད་རེད། ང་རང་ཚོ་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་པ་དེ་ཚད་མ་ཡིན་ཟེར་གྱི་ཡོད་རེད། དེ་གཅིག་མི་འདྲ་བ་རེད། མགོ་གི་གྲུབ་མཐའ་སྨྲ་བ་བཞི་གི་ནང་ནས་ལས་སླ་པོ་བསམ་བློ་བཏང་པ་ཡིན་ན་གྲུབ་མཐའ་སྨྲ་བ་བཞི་གི་མགོ་དེ་ག་རེ་རེད། བྱེ་བྲག་སྨྲ་བ་རེད། བྱེ་བྲག་སྨྲ་བའི་གི་དབང་པོ་གཟུགས་ཅན་པ་ཚད་མ་ཡིན་པ་ཁས་ལེན་དུས་གསར་དུ་མི་སླུ་བའི་རིག་པ་ཚད་མིན་གྱི་མཚན་ཉིད་རྣམ་གཞག་བཞག་གི་ཡོད་མ་རེད། བ་དེ་ལ་ཐ་མ་དེ་གྲུབ་མཐའ་སྨྲ་བ་བཞི་གི་ནང་ནས་ཐ་མ་སུ་རེད། ཐལ་འགྱུར་བ་རེད། ཐལ་འགྱུར་བའི་གི་ཚད་མ་ཟེར་ཡ་དེ་གསར་དུ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་མ་རེད། མི་སླུ་བའི་རིག་པ་ཙམ་ཡིན་ན་ཡང་ཨ་ནི་ཡ་གི་གསར་དུ་ཟེར་ཡ་དེ་དགོས་ཀྱི་ཡོད་མ་རེད། ཡུལ་གསར་དུ་རྟོགས་པ་དགོས་ཀྱི་ཡོད་མ་རེད། ཡུལ་ལ་མི་སླུ་བ་དེ་ག་རང་གིས་ཡུལ་ལ་དཔྱད་དོན་ཐོབ་པ་དེ་ག་རང་གིས་དཔྱད་དོན་ཐོབ་པའི་རིག་པ་ཡིན་དེ་ག་རང་གིས་ཨ་ནི་ཁོ་ཚད་མ་བཞག་འགྲོ་གི་ཡོད་རེད། དེ་བ་དེ་མཇུག་གི་ཐལ་འགྱུར་བ་དེ་མི་འདྲ་བ་རེད། གང་དང་བ་གཉིས་ཀྱི་ཐ་མ་གོང་འོག་གཉིས་དེ་མི་འདྲ་བ་རེད། དེ་བར་དུ་དེ་ག་རེ་ད། མདོ་སྡེ་པ་སེམས་ཙམ་པ་རང་རྒྱུད་པ་འདུག་འོ་ད་དེ་ཚོ་གང་ག་སེམས་ཙམ་པ་ཡིན་ན་རྣམ་བདེན་རྫུན་གཉིས་ཀ་འོ་ད་དེ་གཉིས་ཀ་རང་རྒྱུད་པ་ཡིན་ན་མདོ་སྡེ་སྤྱོད་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ། འོ་ད་ག་རེ་གི་ཡིན་པ་ཡིན་ན་ཨ་ནི་མདོ་སྡེ་པ་ལ་ལུང་གི་རྗེས་འབྲང་གི་མདོ་སྡེ་པ་སེམས་ཙམ་པ་གི་བྱེ་བྲག་མདོ་སྡེ་པ་རྣམ་བདེན་རྫུན་གང་གི་དབང་དུ་བྱས་པ་ཡིན་ན་དེ་བར་དུ་ལ་གི་བཞི་པོ་དེ་ལ་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད། ཚད་མ་ཟེར་ཡ་དེ་གསར་དུ་མི་སླུ་བའི་རིག་པ་ཟེར་ཡ་དེ་བཞག་གི་ཡོད་རེད། 那接下来呢，就是讲到这个主张呢，就是量。那讲到量的时候呢，我们就提到说，量呢，它要具备三个条件，就是心不欺诳的了知。所以第一个条件呢，就是心；那第二个呢，是不欺诳；那第三个呢，是了知。那不过呢，这个性相呢，这个条件呢，就是经部宗还有唯识宗乃至自续派呢，都是共许的。那我们以四部宗来说呢，就是四部宗义呢，就是一开始呢讲到说一切有部，那一切有部呢，它不承许说呢，就是量呢一定要是这个不欺诳的了知，因为呢，它承许说呢，就是眼根呢，这个色根呢，它呢也可以是量，所以它并不承许说呢，量呢一定要是了知。那中间呢，就是经部宗、唯识宗还有自续派呢，全部呢都是承许说量呢，它一定要是心不欺诳，然后了知呢，具备这三个条件呢，心不欺诳的了知呢，才会是量。那最后面呢，就是四部宗义里面呢，就是最高的呢，就是应成派。那同样呢，应成派他也没有认为说一定要是量呢，不一定要是心的，他只承许说只要是不欺诳呢，就能够呢是量，就是只要获得决定义呢，就可以是量，它不一定要是心的，就是他没有说一定要最初证得，只要能够获得决定义呢，就是量。所以以四部宗义来说呢，我们去除掉就是第一个，就是最下面的就是一切有部，以及最上面的应成派之后呢，那中间像是经部宗，或说呢唯识派呢，我们说随教行或是随理行的唯识派也好，或者说自续派，自续派呢讲到说就是随瑜伽行也好，或者说呢随经部行也好，那他们呢全部呢都是承许心不欺诳的了知呢是量。 ག་རེ་ཟ། ད་ངས་ཀྱི་ཅོག་ཅི་ལང་ག་ག་རེ་ཟ། 四部宗里面呢，最上面、最下面，是吧？ ལགས་སོ། 最上面、最下面那个量的意思不一样的，是吧？不一样的，是吧？这呢，不一定是心的，是吧？但中间，啊，那他们两个，啊，你一样的，量的意思一样的，是吧？ ལགས་སོ། ཨ་ཡ། ད་དེ་རེད། ད་དེ་ནས་འོ་ད་དེ་འདྲས་ཅིག་རེད། ད་ཚད་མ་ལ་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ད་ཚད་མའི་ཁྱད་ཆོས་གསུམ་ལྡན་འདི་ངས་སྐད་ཆ་ཞིག་འདི་རེད་སོང་ང་། ད་ཚད་མ་ལ་ཡང་གསར་དུ་མི་སླུ་བའི་རིག་པ་ཟེར་བ་རེད། གསར་དུ་ཟེར་ཏེ་མི་སླུ་བ་ཟེར་ཡ་དེ་གསར་དུ་མི་སླུ་བའི་རིག་པ་ཟེར་ཡ་དེ་ཚད་མའི་གི་མཚན་ཉིད་རེད། དེ་བཅད་བྱ་གསུམ་ཡོད་རེད། བཅད་བྱ་གསུམ་དེ་ག་རེ་རེད་ཟེར་ན། ཚད་མ་ཟེར་མཁན་དེ་ཡུལ་རྟོགས་པ་ཙམ་གྱིས་འགྲིག་གི་རེད་པས་ཟེར་ན་འགྲིག་གི་མ་རེད། ཡུལ་རྟོགས་པ་ཙམ་གྱིས་འགྲིག་གི་ཡོད་ན་བཅད་ཤེས་གང་ག་ཡུལ་ངས་སྔས་མ་རྟོགས་པ་དང་སྔས་མ་མཐོང་བ་དང་དེ་ཚོ་གང་ག་ལ་ནི་ཚད་མ་ཆགས་འགྲོ་གི་རེད། དེ་ཡིན་དུས་ཚད་མ་ཟེར་དེ་ཡུལ་སྔར་མཐོང་བ་དང་སྔར་མཐོང་མྱོང་བ་དང་ཨ་ནི་རྟོགས་པ་མྱོང་བ་ཙམ་གྱིས་འགྲིག་གི་མ་རེད། ད་ལྟ་རྟོགས་བཞིན་པ་གསར་དུ་རྟོགས་བཞིན་པ་ད་ལྟ་རང་གསར་དུ་རྟོགས་པ་ཟེར་དུས་ཐོག་མར་རྟོགས་པ་ཅིག་དགོས་ཀྱི་རེད། གསར་དུ་ཟེར་ཡ་དེ་རེད། བྱས་ཙང་འདི་གི་གསར་དུ་བཤད་པ་འདི་གི་བཅད་ཤེས་ཚད་མ་ཡིན་པ་བཅད་ཀྱི་ཡོད་རེད། བཅད་ཤེས་དེ་ཚོ་ཚད་མ་ཡིན་པ་ཕར་བཀག་གི་ཡོད་རེད། ད་མི་བསླུ་བ་ཟེར་ལབ་རེད། གསར་དུ་མི་བསླུ་བ། མི་བསླུ་བ་ཟེར་ཡས་དེ་ཡུལ་ལ་དཔྱད་དོན་ཐོབ་པ་ཅིག་ཡུལ་གསར་དུ་རྟོགས་པ་ཟེར་ཡས་དེ་ཡུལ་གསར་དུ་མཐོང་མྱོང་བ་ཙམ་གྱིས་འགྲིག་གི་རེད། མཐོང་བ་དང་ཙམ་གྱིས་འགྲིག་གི་རེད་པས་ཟེར་ན་འགྲིག་གི་མ་རེད། དཔེར་ན་ཡིད་དཔྱོད་ལྟ་བུ་འདི་ལ་ཡུལ་གསར་དུ་རྟོགས་པ་འདྲ་པོ་ཅིག་ཡོད་རེད། ཡིན་ན་ཡུལ་གསར་དུ་རྟོགས་པ་འདྲ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ཡིད་དཔྱོད་འདི་གིས་ཡུལ་ལ་དཔྱད་དོན་ཐོབ་པ་མ་རེད། ཡུལ་བརྟན་པོ་ངེས་པ་མ་རེད། ཁོ་ཐེ་ཚོམ་གྱི་ངོ་བོའི་རྒྱུ་སྲིད་ཀྱི་རེད། དེ་མ་ཐག་ཏུ། དེ་ཡིན་ཙང་ཡིད་དཔྱོད་འདི་ཡིས་ཨ་ནི་ག་རེ་མི་བསླུ་བ་ཤེས་པ་དེ་གིས་ཡིད་དཔྱོད་ཚད་མ་ཡིན་པ་བཀག་གི་ཡོད་རེད། བཅད་ཀྱི་ཡོད་རེད་ཟེར་བ་རེད། ད་རིགས་པ་ཞིག་འོ་ད་འདི་གསུངས་བཞག་ན་ཡང་མང་པོ་ཆགས། 那所以呢，在讲到就是安立心不欺诳的了知呢，是量的意思，或者说量的性相的时候呢，那同样呢，讲到说它要具备心，还有不欺诳，还有了知这三个条件的时候呢，那它最主要呢，也是要就是遮除三种状况。那第一个呢，就讲到说，只要是不欺诳的了知呢，它就会是量吗？这是不一定的。所以心这个字呢，最主要呢就是要遮止像是在觉支等等。因为我们讲到说在觉支呢，在觉支我们刚刚就讲说口语就是说，哦，我过去看到了，我过去通达，我过去就知道这件事情，所以这个呢是已经通达过的。所以加上心呢，就表示说我一定是现在刚刚证得的，就是我现在刚证得，现在刚刚了解的这个呢，那这个呢才能够符合是量。所以心呢，它遮止了在觉支呢是量。那第二个呢，就是不欺诳。不欺诳呢，它不欺诳的意思呢，就是我们刚刚所讲的，就是你要获得决定义呢，它才叫做不欺诳。那获得决定义呢，叫做不欺诳的话呢，那所以就讲到说，那是否是我们刚刚了解到了、刚刚知道了呢？那它就是量呢，并不一定。那就像视察意，因为我们讲说视察意，就像我们最初听到这件事情的时候，刚听到的时候呢，好像说，哦，我刚听到这件事情，我刚看到这件事情。但是我们刚听到或是刚了解到呢，它是不是就是不欺诳？是否就获得决定义呢？不一定的，因为我们有可能刚听到的时候呢，觉得自己好像知道，但实际上再去想的时候呢，又会变成这种怀疑的体性。所以视察意呢，它的了解或者说它的通达，并不是真正的通达，因为它随时呢可能会转变为这个疑的这个体性。所以呢，在讲到说不欺诳呢，它并不是说，哦，你最初呢了解之后呢，它就会是量，因为这最初了解它可能是视察意的这种了解，所以不欺诳呢，它遮止了视察意呢是量。 འོ་དེ་ད་རིགས་པ་ཤེས་པའི་དབང་པོ་གཟུགས་ཅན་པ་ཚད་མ་ཡིན་པར་བརྗོད་ལབ་པ། ཇི་ལྟར་གསར་དུ་མི་བསླུ་བའི་རིག་པ་ཟེར་དུས་ཚད་མའི་མཚན་ཉིད། རིགས་པ་ཤེས་པའི་དབང་པོ་གཟུགས་ཅན་པ་ཚད་མ་ཡིན་པར་བཅད་ཀྱི་རེད། དེ་བཅད་བྱ་རེད། རིགས་པ་ཤེས་པའི་དབང་པོ་གཟུགས་ཅན་པ་ཚད་མ་ཡིན་པར་གཅོད་ཟེར་དེ་དོན་དག་ག་རེ་རེད་ཟེར་ན། དཔེར་ན་བྱེ་བྲག་སྨྲ་བ་ལྟ་བུ་དེ་གིས་ཨ་ནི་ག་རེ་རེད་ཟེར་ན། ཨ་ནི་རིག་པ་ག་རེ་ཟེར་དགོས་རེད། དབང་པོ་གཟུགས་ཅན་པ་དེ་ཚད་མ་ཡིན། དབང་པོ་གཟུགས་ཅན་པ་གི་ཡུལ་རྟོགས་པ་བཞག་གི་ཡོད་རེད། དབང་པོ་མིག་ཤེས་ཀྱི་ཡུལ་རྟོགས་པ་ད་ག་རང་གཟུགས་དེ་དབང་པོ་གཟུགས་ཅན་པ་གིས་རྟོགས་པ་བཞག་གི་ཡོད་རེད། དེ་ཡིན་དུས་དབང་པོ་གཟུགས་ཅན་པ་གིས་རྟོགས་པ་བཞག་ཡོང་དུས་ཨ་ནི་ག་རེ་རེད། ཚད་མ་ཡིན་པ་བཞག་ཡོང་དུས་ད་དེ་ལ། འདི་གི་ཐོག་ནས་ཨ་ནི་ག་རེ་རེད་ཟེར་ན། ཨ་ནི་ལགས་སོ། ཡང་ཨ་ནི་ལུགས་འདི་ལ་ཡང་ཨ་ནི་རིག་པ་དབང་པོ་གཟུགས་ཅན་པ་ཚད་མ་ཡིན་པ་བཀག་གི་ཡོད་རེད། ཁ་སང་དབང་པོ་གཟུགས་ཅན་པ་གི་རིག་པ་ཡིན་ལབ་གི་ཡོད་མ་རེད། གྲུབ་མཐའ་སྨྲ་བ་བཞི་ཀ་གིས་དབང་པོ་གཟུགས་ཅན་པ་རིག་པ་ཡིན་ལབ་གི་ཡོད་མ་རེད། ཤེས་པ་ཡིན་ལབ་གི་ཡོད་མ་རེད། བྱེ་བྲག་སྨྲ་བ་གིས་ཡང་བྱེ་བྲག་སྨྲ་བ་གིས་ཚད་མ་ཡིན་ལབ་གི་ཡོད་རེད་དེ། ཤེས་པ་ཡིན་ལབ་གི་ཡོད་མ་རེད། རེད་སོང་ང་། བྱས་ཙང་ད་དེ་འདྲ་ཡིན་དུས་གཟུགས་ཅན་ཡིན་པ་ཁས་ལེན་དགོས། གཟུགས་ཅན་དང་ཤེས་པའི་གཞི་མཐུན་ཁས་ལེན་གི་ཡོད་མ་རེད། གྲུབ་མཐའ་སྨྲ་བ་བཞི་ཀ་ལ། རེད་སོང་ང་། བྱས་ཙང་དེ་ཡིན་དུས་རིགས་པ་ཤེས་པ་དབང་པོ་གཟུགས་ཅན་པ་ཚད་མ་ཡིན་པ་གཅོད་ཟེར་དུས་བྱེ་བྲག་སྨྲ་བ་ལྟ་བུ་དེ་གིས་དབང་པོ་གཟུགས་ཅན་པ་ཚད་མ་ཁས་ལེན་གྱི་ཡོད་དེ། དེ་བཀག་ཡག་གི་ཆེད་དུ་ཨ་ནི་ཚད་མའི་མཚན་ཉིད་ཀྱི་སོགས་དུ་ཨ་ནི་རིག་པ་ཡིན་པ་ཅིག་དགོས་ཀྱི་རེད། ཚད་མ་ཟེར་མཁན་དེ་ལ་ཡུལ་ཐོག་མར་རྟོགས་པ་ཅིག་དགོས་ཀྱི་རེད། དེ་ཡང་ཡུལ་དེ་བརྟན་པོར་རྟོགས་པ་ཅིག་དགོས་རེད། ཡུལ་ཐོག་མར་རྟོགས་པ་དང་བརྟན་པོ་རྟོགས་པ་ཙམ་གྱིས་འགྲིག་གི་རེད་པས་ཟེར་ན་ཚད་མ་རེད་ཀྱི་མ་རེད། གང་ཟག་ཁོ་རང་ཚད་མ་ཡིན་ལབ་ཀྱི་མ་རེད། གང་ཟག་ཁོ་རང་གི་ཚད་མས་ཀྱི་ག་འདྲའི་རྟོགས་པ་ཡིན་ན་ཡང་རྟོགས་ཚུལ་དེ་ནང་བཞིན་ཅིག་ཚད་མ་རྒྱུད་ལྡན་གྱི་གང་ཟག་དེ་གས་དེ་རྟོགས་ཡོད་རེད་བ། དཔེར་ན་བུམ་པ་གསར་དུ་རྟོགས་པའི་ཚད་མ་ཅིག་ཡིན་པ་ཡིན་ན། བུམ་པ་གསར་དུ་རྟོགས་པའི་ཚད་མ་རྒྱུད་ལྡན་གྱི་གང་ཟག་དེ་ག་རང་གིས་བུམ་པ་དེ་ཡང་གསར་དུ་རྟོགས་པ་དང་བུམ་པ་དེ་ཡང་ཨ་ནི་ཐོག་མར་རྟོགས་པ་ཆགས་ཀྱི་ཡོད་རེད་བ། ཚད་མ་དེ་གིས་རྟོགས་ཡོང་དུས་ཚད་མ་དེ་རྒྱུད་ལྡན་གྱི་གང་ཟག་དེ་གིས་རྟོགས་པ་འཇོག་དགོས་ཀྱི་ཡོད་རེད་བ། རེད་བ། དེ་ཡིན་དུས་ད་ཚད་མ་རྒྱུད་ལྡན་གྱི་གང་ཟག་དེ་ག་རང་གིས་ཡུལ་གསར་དུ་རྟོགས་པ་དང་ཡུལ་བརྟན་པོ་ངེས་ན་ཡང་ཁོ་ཚད་མ་རེད་ཀྱི་རེད་པས་ཟེར་ན། གང་ཟག་ཁོ་རང་ཚད་མ་རེད་ཀྱི་རེད་ཟེར་ན། གང་ཟག་ཁོ་རང་ཚད་མ་རེད་ཀྱི་མ་རེད། གང་ཟག་ཁོ་རང་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ཤེས་པའི་རང་ཤེས་པ་ཡིན་པ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་གང་ཟག་ཁོ་རང་ཤེས་པ་ཡིན་ལབ་ཀྱི་མ་རེད་བ། འོ་ད་དེ་འདྲའི་གི་ཐོག་ནས་ཤེས་པ་གང་ཟག་ཁོ་རང་ཤེས་པ་ཡིན་ན་དབང་པོའི་མངོན་སུམ་གྱི་སྤྱོད་ཡུལ་བྱེད་ཐུབ་ཀྱི་མ་རེད་བ། བྱས་ཙང་གང་ཟག་དབང་པོའི་མངོན་སུམ་གྱི་སྤྱོད་ཡུལ་བྱེད་ཐུབ་ཀྱི་ཡོད་རེད་བ། མཐོང་གི་ཡོད་འདུག་བ་ང་ཚོ། འོ་ད་དེ་འདྲའི་གི་ཐོག་ནས་ཤེས་བྱ་རིགས་པ་ཤེས་པ་རྒྱུ་མཚན་དེ་དག་གི་ཐོག་ནས་ཨ་ནི་ཤེས་བྱ་དོན་དག་གཉིས་ཀྱི་ཐོག་ནས་ཨ་ནི་ཚད་མའི་མཚན་ཉིད་ལ་རིགས་པ་ཟེར་ལབ་དགོས་རྒྱུ་མཚན་དེ་འདྲའི་ཅིག་བསམ་བློ་བཏང་ཆོག་རེད། 那最后呢，就讲到说是了知，就表示量呢，它一定要是了知的体性。那为什么说量它一定要是了知的体性呢？就像刚刚讲的，就是一切有部呢，它承许呢俱舍根，像是眼根呢，它承许眼根也是量，因为它承许说我们的眼知呢，在通达境的时候呢，那同样因为是透由眼根通达的，所以眼根呢，它也能够通达境，所以眼根呢，它也是量。所以它承许呢，就是是量的话呢，不一定呢要是了知。所以经部宗为了遮止一切有部的这种讲法呢，所以他最后呢就是安立了，你只要是了知，你只要是量的话呢，你也一定要是了知的这个体性，你一定要是心法的这个体性。那为什么要特别加上了知呢？就是虽然说呢，一切有部呢，它承许说俱舍根像眼根呢是量，但是它也不承许说呢眼根呢是了知，就是俱舍和了知呢，二者是相违的呢，这个在四部宗义呢是全部都承许的，它绝对不会承许说有又是俱舍又是了知的。所以它一切有部虽然承许说呢眼根呢是量，但是它并不承许说呢眼根是了知。所以在安立性相的时候呢，才会加上这个心不欺诳的了知。那同样的，了知除了说遮止一切有部呢，他们安立这个俱舍根是量之外呢，同时呢也是遮止了补特伽罗是量。因为我们在讲说，我们在比如说补特伽罗呢，他心续当中的这个眼知呢通达瓶子的时候呢，我们也会讲说这个补特伽罗呢，他也是通达瓶子，而且他通达瓶子的方式呢，和他心续之中的这个了知这个量呢通达瓶子的方式呢是一样的。比如说他的眼知在通达，是最初通达瓶子的时候呢，那这个补特伽罗他也是最初通达瓶子。那虽然说补特伽罗他也是最初通达，但是呢，他因为不是了知的缘故呢，所以呢也没有办法呢把补特伽罗呢安立为量。所以量呢最主要是遮止呢，像是一切有部所说的俱舍根是量，也还有呢也是遮止了补特伽罗呢是量。 འོ་ད་དེ་འདྲ་རེད། ད་དེ་ནས་ཚད་མ་ལ་ཚད་མིན་གྱི་སྟོང་ཉིད། འོ་ད་དེ་རེད། ཚད་མིན་གྱི་སྐད་ཆ་དེ་འགྲིག་སོང་ཨ། ད་ཚད་མ་མ་ཡིན་པ་ཟེར་དུས། ད་ཚད་མིན་གྱི་བློ་ཟེར་དུས་ཚད་མ་མ་ཡིན་པའི་གི་ཤེས་པ་རང་ཤེས་པ་ག་འདྲ་ཅིག་ཡིན་ན་ཁོ་ལ་ཚད་མ་མ་ཡིན་པའི་བློ་ཟེར་བ། ཚད་མིན་གྱི་བློ་ཟེར། ད་ཚད་མ་ལ་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་ཡོད། ཚད་མ་ལ་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་ཡོད་ཟེར་དུས། ད་ཚད་མ་ལ་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་འདིའི་ནམ་རྒྱུན་ག་རེ་རེད་ཟེར་ན། ཚད་མ་ལ་གྲངས་ངེས་སྒྲུབ་ཡོང་དུས་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་གྲངས་ངེས་པ་སྒྲུབ་སྟངས་དེ་ག་རེ་རེད་ཟེར་ན། ཚད་མའི་གི་སྣང་ཡུལ་གྱི་གཞལ་བྱ་དེ་ལ་ཨ་ནི་རང་མཚན་དང་སྤྱི་མཚན་གཉིས་སུ་གྲངས་ངེས་ཀྱི་འདུག་ཚད་མའི་གི་སྣང་ཡུལ་གྱི་གཞལ་བྱ་ལ་རང་མཚན་དང་སྤྱི་མཚན་གཉིས་སུ་གྲངས་ངེས་སྟངས་དེ་ག་འདྲ་རེད་ཟེར་ན། དཔེར་ན་ཚད་མ་ལ་མངོན་སུམ་གྱི་ཚད་མའི་གི་སྣང་ཡུལ་གྱི་གཞལ་བྱ་ལ་རང་མཚན་དང་། རྗེས་དཔག་ཚད་མའི་གི་སྣང་ཡུལ་གྱི་གཞལ་བྱ་ལ་ཨ་ནི་སྤྱི་མཚན་དུ་གྲངས་ངེས་པ་རེད། དེ་ཡིན་དུས་གཞལ་བྱ་རང་མཚན་དང་སྤྱི་མཚན་གཉིས་ཡོང་དུས། དཔེར་ན་ཤེས་བྱ་ལ་གཞལ་བྱ་ལ་ཟེར་ན་ཤེས་བྱ་ཟེར་ན་གཅིག་པ་རེད་བ། དོན་དག་ཁྱད་པར་ཡོད་མ་རེད། ཤེས་བྱ་ལ་རང་མཚན་དང་སྤྱི་མཚན་གཉིས་གྲངས་ངེས་ཡོང་དུས། རང་མཚན་དང་སྤྱི་མཚན་གཉིས་གྲངས་ཡོང་དུས་རང་མཚན་སྣང་ཡུལ་དུ་བྱེད་མཁན་གྱི་བློ་དེ་སུ་རེད་ཟེར་ན་མངོན་སུམ་ཚད་མ་བཞག་དགོས་ཀྱི་ཡོད་རེད། ཨ་ནི་སྤྱི་མཚན་སྣང་ཡུལ་དུ་བྱེད་པའི་ཚད་མ་དེ་སུ་བཞག་དགོས་རེད་ཟེར་ན། ཨ་ནི་རྗེས་དཔག་ཚད་མ་བཞག་དགོས། རྗེས་སུ་དཔག་པའི་ཚད་མ་རྗེས་དཔག་ཚད་མ་བཞག་དགོས་རེད། དེ་ཡིན་དུས་སྣང་ཡུལ་གྱི་གཞལ་བྱ། གཞལ་བྱ་ལ་རང་མཚན་དང་སྤྱི་མཚན་གཉིས་ཡོད་པ་ལ་བརྟེན་ནས་ཨ་ནི་ཚད་མ་ལ་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་ཡོད་པ་སྒྲུབ་ཀྱི་ཡོད་རེད། སྒྲུབ་སྟངས་འདི་རང་མཚན་དང་སྤྱི་མཚན་གཉིས་ཡོད་པ་ཡིན་ན་རང་མཚན་སྣང་ཡུལ་དུ་བྱེད་མཁན་གྱི་ཨ་ནི་ཚད་མ་ཅིག་ནི་བཞག་དགོས་འདུག་ད་དེ་ལ་མངོན་སུམ་གྱི་ཚད་མ་མ་གཏོགས་འགྲོ་ས་མི་འདུག་སྤྱི་མཚན་སྣང་ཡུལ་དུ་བྱེད་མཁན་གྱི་ཚད་མ་དེ་ལ་ཨ་ནི་རྗེས་སུ་དཔག་པའི་ཚད་མ་བཞག་དགོས་འདུག་འོ་ད་རྒྱུ་མཚན་འདི་གི་ཐོག་ནས་ཚད་མ་ལ་རང་མཚན་དང་སྤྱི་མཚན་གཉིས། གཞལ་བྱ་ལ་རང་མཚན་དང་སྤྱི་མཚན་གཉིས་ཀྱི་སྟེང་ནས་ཚད་མ་ལ་མངོན་རྗེས་གཉིས་སུ་གྲངས་ངེས་པ་དེ་འདུག་སེ་སྒྲུབ་དགོས་ཡོད་རེད། ཚད་མ་གཉིས་མངོན་རྗེས་གཉིས་བཞག་དགོས་ཡོད་པ་དེ། 那就这里就讲到说呢，觉知呢就是分为量的觉知，还有非量的觉知。所以只要不是量的这些了知呢，那全部呢都是属于非量的觉知。而且呢，在主张呢，就是量呢，就是可以分为两者，就是可以分为现量还有比量。那我们在讲到说呢，量可以分为现量和比量呢，最主要的依据呢，就讲到说，就是因为呢，我们一般在讲到说，我们在分这个所量的时候，这所量就是所知嘛，意思是一样的。那我们在讲所量的时候呢，或是所知，就是可以把所量跟所知呢分成自相以及共相。那能够安立境呢，自相和共相呢，那同样呢，显现自相的这个了知呢，就是所谓的这个现前。那能够显现这个共相的这个了知呢，那就是比度，就是我们在讲到说现量和比量。为什么要安立现量和比量呢？因为能够显现自相的这个量呢，那就是现量；那能够显现共相的这个量呢，就是属于比量。所以呢，因为所量呢分为自相和共相的缘故，所以把自相呢作为显现境的这个量呢，就是现量。然后把共相呢作为显现境这个量呢，就是比量，所以由此而分为了就是现量及比量这两者。 འོ་ད་དེ་རེད། ད་དེ་ནས་ལགས་སོ། མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་ཡོད། མངོན་སུམ་ལ་བཞི་ཡོད་ཅིང་། ད་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་ཡོད་ཟེར་ལབ་འདུག་ཨ། ད་དེའི་སྐབས་སུ་མངོན་སུམ་ཚད་མ་ཟེར་ཡས་དེ་རོབ་རོབ་ཅིག་ལབ་པ་ཡིན་ན། མངོན་སུམ་ཟེར་ཡས་དེ་མངོན་སུམ་གྱི་ཚད་མ་ཟེར་ཡས་དེ་ལ་ཨ་ནི་བྱེ་བྲག་ད་དཔེར་ན་སེམས་ཙམ་པ་དང་རང་རྒྱུད་པ་བྱས། སེམས་ཙམ་པ་དང་རང་རྒྱུད་པ་གཉིས་འགྲོ་སྟངས་གཅིག་པ་རེད། དེ་སུ་དང་འདྲ་གི་ཡོད་མ་རེད་ཟེར་ན་མདོ་སྡེ་པ་དང་འདྲ་གི་ཡོད་མ་རེད། མདོ་སྡེ་པ་ཡིན་ན་ག་རེ་རེད་ཟེར་ན་མངོན་སུམ་གྱི་ཚད་མ་དང་མདོ་སྡེ་པ་དང་ཨ་ནི་ག་རེ་ཟེར་དགོས་རེད་ད་ལྟ། ཨོ་ལགས་སོ། ཡ། ཨ་ནི་སེམས་ཙམ་པ་དང་རང་རྒྱུད་པ་གཉིས་དང་མི་འདྲ་བའི་རྒྱུ་མཚན་ག་འདྲས་རེད་ཟེར་ན། ཁོ་གཉིས་མངོན་སུམ་གྱི་ཚད་མ་འདོད་སྟངས་ལ་མངོན་སུམ་ལ་ཐུག་མི་འདྲ་བའི་ཐོག་ནས་མི་འདྲ་བའི་གི་སྟེང་ནས་འདྲ་གི་ཡོད་མ་རེད། མངོན་སུམ་ལ་མི་འདྲ་བའི་ཐོག་ནས་ཨ་ནི་མི་འདྲ་བ་ཆགས་པ་རེད། མངོན་སུམ་ལ་མི་འདྲ་བ་ཡོང་སྟངས་ནི་ག་རེ་རེད་ཟེར་ན། ད་དེ་སྤྱིར་བཏང་འདི་སྔོན་ལ་ལབ་ཚར་ཡིན། མདོ་སྡེ་པ་ཟེར་ཡས་དེ་རྟོག་པ་དང་འབྲེལ་ཞིང་མ་འཁྲུལ་བའི་རིག་པ་གཅིག་ལ་ཨ་ནི་ག་རེ་རེད་ཟེར་དགོས་རེད་ཟེར་ན། མངོན་སུམ། རྟོག་པ་དང་འབྲེལ་ཞིང་མ་འཁྲུལ་བའི་རིག་པ་གཅིག་ལ་མངོན་སུམ་ཟེར་གྱི་ཡོད་རེད། མངོན་སུམ་ཟེར་ཡས་དེ་རྟོག་པ་དང་བྲལ་བ་ཟེར་དུས་རྟོག་པ་མ་ཡིན་པ་མ་འཁྲུལ་བའི་ཤེས་པ་གཅིག་ལ། མ་འཁྲུལ་བ་ཡིན་ངེས་གང་སྣང་བ་ལྟར་དུ་དོན་དངོས་པོའི་གནས་ཚུལ་ལ་ཡོད་པ། འོ་ད་དེ་འདྲའི་གི་ཤེས་པ་གཅིག་ལ་ཨ་ནི་ག་རེ་རེད་ཟེར་ན་མངོན་སུམ་ཟེར་ཡས་གཅིག་བཞག་གི་ཡོད་རེད། ད་དེ་ད་ལྟ་སྐབས་སུ་བབ་པ་སེམས་ཙམ་པ་དང་རང་རྒྱུད་པ་ལ་མངོན་སུམ་ཟེར་ཡས་དེ་ལ་རྟོག་པ་དང་འབྲེལ་ཞིང་མ་འཁྲུལ་བ་བཞག་གི་ཡོད་མ་རེད། ག་རེ་ཟེར་ན་མ་འཁྲུལ་བ་ཡིན་དགོས་ཀྱི་ཡོད་མ་རེད། མངོན་སུམ་དང་འཁྲུལ་ཤེས་ཀྱི་གཞི་མཐུན་ཁས་ལེན་གྱི་ཡོད་རེད། དཔེར་ན་སོ་སོ་སྐྱེ་བོའི་རྒྱུད་ཀྱི་བུམ་འཛིན་མིག་ཤེས་དང་གཟུགས་འཛིན་མིག་ཤེས་ལ་སོགས་པ། སོ་སོ་དོན་ལྔ་འཛིན་པའི་མིག་ཤེས་དབང་ཤེས་ལ་སོགས་པ་དེ་ཚོ་གང་ག་ལ་ཨ་ནི་འཁྲུལ་ཤེས་སུ་ཁས་ལེན་གྱི་ཡོད་རེད། ཁོ་ཕྱི་རོལ་དོན་དུ་གྲུབ་པར་སྣང་བའི་ཆ་ནས་འཁྲུལ་ཤེས་སུ་ཁས་ལེན་གྱི་ཡོད་རེད། དེ་ཡིན་དུས་མ་འཁྲུལ་བ་ཡིན་དགོས་ཀྱི་ཡོད་མ་རེད། མདོར་བསྡུ་ན་མདོ་སྡེ་པའི་གི་མངོན་སུམ་དང་འཁྲུལ་ཤེས་ཀྱི་གཞི་མཐུན་ཁས་ལེན་གྱི་ཡོད་མ་རེད། སེམས་ཙམ་པ་དང་རང་རྒྱུད་པའི་གི་མངོན་སུམ་དང་འཁྲུལ་ཤེས་ཀྱི་གཞི་མཐུན་དེ་ཁས་ལེན་གྱི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་མངོན་སུམ་འདོད་སྟངས་མི་འདྲ་བ་ཡིན་དུས་མངོན་སུམ་གྱི་ཚད་མ་ཡང་འདོད་སྟངས་དེ་མི་འདྲ་བ་ཆགས་དགོས་ཀྱི་ཡོད་རེད། འོ་དེ་རེད། 那接下来就讲到说呢，就是现前有四。那不过呢，我们在讲到就是现前的时候呢，那就会讨论到说，就是我们在讲现量的这个安立的时候呢，那唯识宗还有自续派呢，他们安立的这个现前或是现量呢，意思呢是一样的。那不过呢，他们和下部就是经部宗呢所安立的呢是不一样，因为我们之前就有讲过说，经部宗呢，它在安立现前的时候呢，是安立以离分别且不错乱的了知，就表示说呢，现前呢，它一定要是不错乱的。那不错乱的呢，就是表示说它要如同显现般的，就是真实的存在呢，那这个呢才叫做不错乱。那不过呢，以唯识宗，就是现在呢，唯识宗还有自续派呢，他们所安立的现前呢，不一定要是不错乱的，因为它承许现前和错乱知呢是有交集的。为什么呢？因为像我们的眼知，我们的这个根知呢，它会显现外境成立，但是它也是显现，它也是承许呢，这个根知呢，这个眼知呢，它是有现前，这个眼知呢，它也是现前。虽然呢，它会显现这个外境成立是错乱的部分，但是呢，也承许它是现前。所以这里呢，就讲到说，虽然说都是用现前的这个词，但是呢，在唯识宗还有自续派呢所承许的这个现前呢，是承许现前呢是可以有错乱的，但是呢，以经部宗来说的话，现前呢它一定要是无错乱的。 འོ་དེ་རེད། ད་གང་ལྟར་ཡང་ཡིན་སེམས་ཙམ་པའི་གི་མངོན་སུམ་ཟེར་ཡས་དེ་འདོད་སྟངས་དེ་ག་འདྲས་ཅིག་འདུག་གོ་རེད་ཟེར་ན། རྟོག་པ་དང་འབྲེལ་ཞིང་བག་ཆགས་རྟེན་འབྱུང་གི་རིག་པ་ཅིག་ལ་ཨ་ནི་ག་རེ་རེད་ཟེར་ན། འོ་ཡ། ག་རེ་ཟེར་དགོས་རེད། ཡ། ནི། ག་རེ་ཟེར་དགོས་རེད། མངོན་སུམ་ཟེར་ཡས་དེ་འདོད་ཀྱི་ཡོད་རེད། ད་མངོན་སུམ་གྱི་ཚད་མ་ཟེར་ཡས་དེ་མངོན་སུམ་དང་ཚད་མིན་གྱི་གཞི་མཐུན་དེ་ལ་མངོན་སུམ་ཚད་མ་ཟེར་གྱི་ཡོད་རེད། རྗེས་དཔག་དང་ཚད་མིན་གྱི་གཞི་མཐུན་དེ་ལ་རྗེས་སུ་དཔག་པའི་ཚད་མ་ཟེར་གྱི་ཡོད་རེད། འོ་ད་དེ་འདྲས་ཅིག་རེད། ད་རྗེས་སུ་དཔག་པའི་ཚད་མ་གི་འགྲོ་སྟངས་དེ་ཕལ་ཆེར་གཅིག་པ་རེད། ག་རེ་ཟེར་ན་རྗེས་སུ་དཔག་པའི་ཚད་མ་ཟེར་ཡས་དེ་ལ་རང་གི་རྟེན་དུ་གྱུར་པའི་རྟགས་ཡང་དག་བཀོད་པ་ལ་བརྟེན་ནས་རང་གི་གཞལ་བྱ་ལ། ཨ་ནི་རང་གི་གཞལ་བྱ་ལ་གསར་དུ་མི་སླུ་བའི་རིག་པ་ཅིག་ལ་ཟེར་གྱི་ཡོད་རེད། དོན་དག་ག་རེ་རེད་ཟེར་ན། རྒྱུ་མཚན་ཡང་དག་ལ་གཅིག་ལ་བལྟས་ནས་ཡུལ་གསར་དུ་རྟོགས་པའི་གི་ཨ་ནི་མི་བསླུ་ཡ། ག་རེ་ཟེར་དགོས་རེད། ཡ། མི་བསླུ་བའི་གི་ཞེན་རིག་རྟོག་པ་ཡིན་པ་ཅིག་དོན་སྤྱི་སྣང་ཡུལ་དུ་བྱེད་མཁན་ཅིག་ཡུལ་གསར་དུ་རྒྱུ་མཚན་ཡང་དག་ལ་བལྟས་ནས་ཨ་ནི་ཡུལ་གསར་དུ་རྟོགས་པ་དང་ཡུལ་ལ་དོན་སྤྱི་ཡུལ་གྱི་གསར་དུ་རྟོགས་པའི་སྟེང་ནས་ཡུལ་གྱི་དོན་སྤྱི་སྣང་ཡུལ་དུ་བྱས་དེ་ཉིད་དེ་འདྲའི་གཅིག་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། རྗེས་སུ་དཔག་པའི་ཚད་མ་ཟེར་ཡ་དེ་དེ་ཟེར་དགོས་རེད། རྗེས་སུ་དཔག་པའི་ཚད་མ་ཟེར་ཡ་དེ་མདོ་སྡེ་པ་དང་སེམས་ཙམ་པ་གཉིས་འགྲོ་སྟངས་གཅིག་རང་རྒྱུད་པ་དང་དོན་དུ་འགྲོ་སྟངས་གཅིག་པ་རེད། 那所以呢，这边呢是安立，就是唯识宗呢，它的这个量呢，它的这个现前呢，唯识宗所安立的现前呢，并不是安立已离分别且不错乱的了知，它所安立的呢是已离分别且由坚固习气所生的这个了知呢，安立为是现前。那现前呢，就是又是现前呢，又是量的呢，那就是现量。那又是比度呢，又是量的呢，那就是比量。所以呢，就是唯识宗和自续派呢安立的现量呢，意思是一样的。那不过和经部宗安立的呢是不一样。那不过呢，在安立比量的时候呢，是无论是经部宗、唯识宗或是自续派呢，那三者呢都是安立一样的。因为呢，所谓的比量呢，就又是比度呢，又是量。那比度呢，就是讲到说呢，依于自之所依正因呢，那对于自之所量不欺诳的这个单着知呢，那就是比度。所以又是比度的体性，然后呢，又是量的呢，那就称之为是比量。 ཨོ་ད་དེ། ཡ་ད་སྐར་མ་གཉིས་ཙམ་ངལ་གསོ་རྒྱག་པ། ཨོ་ཡ། 那我们稍微休息2分钟。 哎呀。སྙན་གྲགས་ལ་ཁྱབ་ཆོས། ལགས་སོ། ཨ་ཡ། དྲི་བ་ཡོད་ཟེར་ཟེར་བས། དེ་དཔེར་ན། བྱང་སེམས་ཚོགས་ལམ་པ། ཨ་ནི་བྱང་སེམས་ཚོགས་ལམ་པ་དེ་གི་རྒྱུད་ལ་ད། བྱང་ཆུབ་སེམས་དང་བདེན་འཛིན་དེ་དུས་གཅིག་ཏུ་ཡོད་རེད་པས་ཟེར། ཨ་ནི་དེ་འདྲའི་གལ་ཏེ་དེ་གཉིས་ཀ་ཡོད་པ་ཡིན་ན་དུས་གཅིག་ལ་བྱང་ཆུབ་སེམས་དང་བདེན་འཛིན་གཉིས་ཀ་ཡོད་པ་ཡིན་ན་ཨ་ནི་དུས་གཅིག་ལ་ཨ་ནི་ཡུལ་གྱི་འཇོག་སྟངས་མི་འདྲ་བ་གི་དེ་འདྲའི་རྟོག་པ་ཡོད་རེད་པས་ཟེར། དེ་དྲི་བ་དང་པོ་དེ་རེད་ཤག་ཨ་ནི། ཨ་ནི་དྲི་བ་གཉིས་པ་དེ། ད་བློ་དེ་ཡུལ་ལ་རྟོག་གི་ཡོད། བློ་གིས་ཡུལ་ལ་རྟོག་གི་ཡོད། ཨ་ནི་བློ་ཁོ་རང་ཚད་མ་རེད་པས་ཟེར། ཨ་ནི། དྲི་བ་གཉིས། དྲི་བ་དེ་ནི་ལགས་སོ། སྐར་མ་གཉིས་ལ་དྲི་བ་གཉིས་འདུག་仁波切说休息2分钟，刚好两个问题。 དེ་ནི། སྐར་མ་གཉིས་ལ་དྲི་བ་གཉིས་བཞག་ན་སྐར་མ་རེ་རེ་ལ་ངལ་གསོ་མི་ཐུབ་པ། ས་ཆེ། ཐལ་མོ་ཚེ། 那休息2分钟呢，就刚好两个问题，那刚好每分钟呢一个问题。 ཡ་ཡ། ད་ཁྱེད་རང་ཚོ་ཞལ་པར་དེ་ཚོ་ནི་ངས་ག་རེ་ཟེར་དགོས་རེད། ཆུ་འཐུང་གི་འཐུང་གི་གསོལ་ཇ་མཆོད་གི་མཆོད་གི་ངལ་གསོ་རྒྱབ་ཤོག་ཨ། ངས་དེ་ཁོ་རང་གི་དྲི་བ་དྲིས་ཡིན་ཙང་ངས་དེ་ནས་ལན་ཅིག་རྒྱབ་རེད་བ། ད་དེ་ནས་ག་རེ་རེད་ཟེར། བྱང་ཆུབ་ཀྱི་སེམས་དང་བདེན་འཛིན་གཉིས་པོ་དེ་གང་ཟག་གཅིག་གི་རྒྱུད་ལ་ཡོད་རེད་པས་ཟེར་ན། བྱང་ཆུབ་ཀྱི་སེམས་དང་གང་ཟག་གཅིག་བདེན་འཛིན་གཉིས་པོ་དེ་གང་ཟག་གཅིག་གི་རྒྱུད་ལ་ཡོད་རེད། བདེན་འཛིན་དང་གང་ཟག་བདེན་འཛིན་དང་མཉམ་དུ་མེད་པ་དེ་ག་རེ་ཡོད་མ་རེད་ཟེར་ལབ་པ་ཡིན་ན། བདེན་མེད་རྟོགས་པའི་ཤེས་རབ་ཡོད་རེད་བ། བདེན་མེད་རྟོགས་པའི་བློ། འོ་ད་འདི་གང་ཟག་གཅིག་གི་རྒྱུད་ལ་བདེན་འཛིན་དང་བདེན་མེད་རྟོགས་པའི་ཤེས་རབ་གཉིས་གང་ཟག་གཅིག་གི་རྒྱུད་ལ་ཡོད་ཟེར་མཁན་ཅིག་དང་མེད་ཟེར་མཁན་ཅིག་ཡིག་ཆ་མི་འདྲ་བ་གཉིས་ཡོང་གི་ཡོད་རེད། རྗེ་བཙུན་འདྲ་པོ་ཅིག་ཡིན་པ་ཡིན་ན་བདེན་འཛིན་ལྟ་བུ་ལ་ཨ་ནི་ག་རེ་རེད་ཟེར་ན། བདེན་འཛིན་དང་ཨ་ནི་བདེན་མེད་རྟོགས་པའི་ཤེས་རབ་གཉིས་གང་ཟག་གཅིག་གི་རྒྱུད་ལ་བཞག་གི་ཡོད་རེད། རེད་སོང་། དཔེར་ན་བར་ཆད་མེད་ལམ་པའི་རྒྱུད་ལ་སྔོན་ལ་ཕར་བཞག་ནས་ བདེན་མེད་རྟོགས་པའི་ཤེས་རབ་དང་ཕར་བཞག་བདེན་མེད་མངོན་སུམ་དུ་རྟོགས་པའི་བློ། དེ་ཡང་མངོན་དུ་གྱུར་བཞིན་པ། བར་ཆད་མེད་ལམ་གྱི་གནས་སྐབས་སུ་མཉམ་གཞག་གི་གནས་སྐབས་སུ་ཀྱང་ཨ་ནི་བདེན་འཛིན་ཡོད། བདེན་འཛིན་མངོན་དུ་མ་གྱུར་ཟེར་གྱི་ཡོད་རེད། རེད་སོང་ང་། ད་པཎ་ཆེན་རིན་པོ་ཆེ་ལ་སོགས་པ་པཎ་ཆེན་ཅིག་དེ་དག་རྗེས་འབྲང་གི་དེ་དག་མཁས་དབང་མཁས་པ་རྣམས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། བདེན་མེད་རྟོགས་པའི་ཤེས་རབ་དང་བདེན་འཛིན་གཉིས་པོ་དེ་གང་ཟག་གཅིག་གི་རྒྱུད་ལ་མངོན་གྱུར་དུ་མེད་གསུང་གི་ཡོད་རེད། བདེན་མེད་རྟོགས་པའི་ཤེས་རབ་དང་བདེན་འཛིན་གཉིས་པོ་དེ་གང་ཟག་གཅིག་གི་རྒྱུད་ལ་མེད། གང་ཟག་འདི་ཡི་རྒྱུད་ལ་འདི་ག་རེ་རེད་ཟེར་ན། བདེན་འཛིན་ཡོད་ན་བདེན་འཛིན་མངོན་དུ་གྱུར་འགྲོ་གི་རེད། བདེན་འཛིན་མངོན་དུ་གྱུར་ཚར་བའི་རྗེས་ལ་བདེན་མེད་རྟོགས་པའི་ཤེས་རབ་ཡོང་ཤེས་ཀྱི་མ་རེད། ཁོ་གཉིས་དངོས་སུ་གནོད་བྱ་གནོད་བྱེད་ཆགས་བསྡད་ཡོད་རེད་གསུང་གི་ཡོད་རེད། ད་བླ་མ་རྗེ་བཙུན་པ་གིས་བདེན་འཛིན་དང་བདེན་མེད་རྟོགས་པའི་ཤེས་རབ་གཉིས་གང་ཟག་གཅིག་གི་རྒྱུད་ལ་ཡོད་རེད། བདེན་འཛིན་ལྷན་སྐྱེས་ཡོད་རེད། བདེན་འཛིན་ཀུན་བརྟགས་དང་བདེན་མེད་རྟོགས་པའི་ཤེས་རབ་གཉིས་གང་ཟག་གཅིག་གི་རྒྱུད་ལ་མེད། འོ་ད་འདི་གསུང་གི་ཡོད་རེད། བདེན་འཛིན་ཀུན་བརྟགས་དེ་དང་བདེན་མེད་རྟོགས་པའི་ཤེས་རབ་གཉིས་ཡོད་མ་རེད། ག་རེ་ཟེར་ན་བདེན་འཛིན་ཀུན་བརྟགས་རྒྱུད་ལ་བསྡད་ཡོང་དུས་བདེན་གྲུབ་ཁས་ལེན་དགོས་རེད། གང་ཟག་དེ་གིས་བདེན་མེད་རྟོགས་པའི་བློ་རྒྱུད་ལ་སྐྱེས་ཚར་སོང་ན་གང་ཟག་དེ་གིས་བདེན་མེད་རྟོགས་ཚར་རེད། བདེན་མེད་རྟོགས་ཀྱི་རྟོགས་ཀྱི་ཡང་བདེན་པར་གྲུབ་པ་ཁས་ལེན་གྱི་ཡོད། ཁས་ལེན་མཁན་ཅིག་ཡོད་མ་རེད། འོ་ད་དེ་འདྲའི་གི་དག་གི་ད་གསུང་སྟངས་འདི་རྗེ་བཙུན་གྱི་འདྲ་པོ་ཅིག་ཡིན་ན་བདེན་མེད་རྟོགས་པའི་བློ་དང་བདེན་འཛིན་ཀུན་བརྟགས་གཉིས་གང་ཟག་གཅིག་གི་རྒྱུད་ལ་ལྷན་ཅིག་ཏུ་སྐྱེ་བ་མེད། བདེན་འཛིན་ལྷན་སྐྱེས་ལྷན་ཅིག་སྐྱེ་བ་ཡོད། ཡོད་པ་མ་ཟད་རྗེས་ཐོབ་པ་དང་ཕར་བཞག་ཞུ། ཨ་ནི་མཉམ་གཞག་གི་གནས་སྐབས་སུ་ཡང་ཤར་གྱི་རེད་གསུང་གི་ཡོད་རེད། ད་དེ་ཡང་རྗེ་རིན་པོ་ཆེ་གི་རྣམ་བཤད་སྙིང་རྒྱན་དང་མང་པོ་ཅིག་ལ་ཁུངས་གཏུགས་ཀྱི་ཡོད་རེད། རེད་བ། འོ་ད་དེ་འདྲ་ཅིག་རེད། ད་པཎ་ཆེན་རིན་པོ་ཆེ་འདི་འདྲ་རེད། ད་ཡིན་ན་ཁོ་གཉིས་གཉིས་ཀ་གི་བྱང་ཆུབ་སེམས་དང་བདེན་འཛིན་གཉིས་པོ་དེ་གང་ཟག་གཅིག་གི་རྒྱུད་ལ་མཉམ་དུ་ལྷན་ཅིག་ཏུ་སྐྱེ་བ་ཡོད་པ་དེ་ཡོང་ཁོ་གཉིས་གཉིས་ཀ་མཐུན་པ་རེད། སོང་ང་། བདེན་འཛིན་ཀུན་བརྟགས་དང་བདེན་མེད་རྟོགས་པའི་ཤེས་རབ་གཉིས་ལྷན་ཅིག་ཏུ་སྐྱེ་བ་མེད་པ་དེ་མཐུན་པ་རེད། བདེན་འཛིན་དང་ཐེག་ཆེན་སེམས་བསྐྱེད་གཉིས་དུས་གཅིག་ཏུ་སྐྱེ་བ་ཡོད་པ་དེ་གང་ཟག་གཅིག་གི་རྒྱུད་ལ་སྐྱེ་བ་ཡོད་པ་དེ་མཐུན་པ་རེད། དེ་མཐུན་སྟངས་ག་རེ་རེད་ཟེར་ན་མཚན་གཞི་དེ་རྗེས་ཐོབ་པ་བཞག་གི་ཡོད་རེད། དཔེར་ན་ཉན་ཐོས་མཐོང་ལམ་རྗེས་ཐོབ་པ། སྒོམ་ལམ་རྗེས་ཐོབ་པ། བདེན་མེད་འོ་ད་བདེན་འཛིན་དང་ཨ་ནི་བྱང་ཆུབ་སེམས་འདི་དང་དེ་ཡང་ཕར་བཞག་རྗེས་ཐོབ་པ་ཡོད་རེད་བ། མཐོང་ལམ་རྗེས་ཐོབ་པ་དང་སོ་སོ་སྐྱེ་བོ་དང་ཕར་བཞག་ཚོགས་ལམ་པ་ཕར་བཞག་ནས་འཕགས་པ་གི་གནས་སྐབས་སུ་ཡང་བདེན་འཛིན་དང་ཨ་ནི་བདེན་མེད་རྟོགས་པའི་ཤེས་རབ་གཉིས་པོ་དེ་གང་ཟག་གཅིག་གི་རྒྱུད་ལ་བཞག་གི་ཡོད་རེད། ད་འོ་ན་གང་ཟག་གཅིག་གི་རྒྱུད་ལ་བཞག་གི་ཡོད་ན་གང་ཟག་གཅིག་གི་རྒྱུད་ལ་རྟོག་པ་མི་འདྲ་བ་སྐྱེ་གི་ཡོད་རེད་པས་ཟེར་ན་གང་ཟག་གཅིག་གི་རྒྱུད་ལ་རྟོག་པ་མི་འདྲ་བ་སྐྱེ་ཆོག་གི་ཡོད་རེད། རྟོག་པ་དོན་སྤྱི་མི་འདྲ་བ་ཆགས་དགོས། ཡིན་ན་རྟོག་པ་གཅིག་ལ་ད་ཆགས་ཆོག་གི་ཡོད་རེད། ཆགས་ཆོག་པ་མ་ཟད། གང་ཟག་གཅིག་གི་རྒྱུད་ལ་རྟོག་པ་གཉིས་ཅིག་ཡང་སྐྱེ་ཆོག་པ་མ་ཟད། ཐེག་ཆེན་སེམས་བསྐྱེད་ཁོ་རང་ཡང་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་པ་འདོད་མཁན་ཅིག་རེད་དེ། ཡིན་ན་ཡང་ཐེག་ཆེན་སེམས་བསྐྱེད་ཁོ་རང་རྟོག་པ་ཡིན་ཙང་ཁོ་ལ་བདེན་གྲུབ་ཀྱི་སྣང་བ་ཡོད་རེད། སོང་ཅི་ཡིན་ཚུལ་རྟོག་པ་གཅིག་ལ་དོན་སྤྱི་མི་འདྲ་བ་གཉིས་སྣང་ཆོག་མཁན་འདྲ་ཅིག་ཡོད་རེད། 那就是这一段时间呢，就请大家好好的就是喝茶休息。那仁波切说呢，他来回答这两个问题。那第一个问题呢，就是想请问仁波切，就是入资粮道的菩萨呢，在同刹那是否能够同时具有菩提心，还有这个谛实的执着，就是是否有实执？那是否呢，也就是否同时有两种不同趣入境的这个分别智呢？那仁波切呢，这里就回答到说，就是我们在讲到说谛实呢，就是实执，在讲到实执的时候呢，就是哪一种了知不会和实执同时生起呢？那就只有通达无我的这个了知呢，它和实执呢不会同时生起。那不过呢，对于这个通达无我的了知和实执呢，是否会同时生起呢？那也有两派呢不同的这个承许方式。那先以法幢大师的这个学派来做解释的话呢，那法幢大师呢，他是承许呢，就是实执呢和通达无我的智慧呢，是能够在同一个心续呢，就是同时存在的，在有情的同一个心续呢，能够同时存在的。而且呢，不要说是就是通达这个无我的了知，乃至于说现证，就是现前通达无我的这个了知呢，它也是可以和实执呢，在同一个有情的心续当中生起。那我们以就是见道无间道来说呢，就是见道无间道的这个圣者心续当中呢，虽然说他现在生起了就是现前通达无我的这个智慧，但是呢，他的心续呢还是有我执，但是这个我执呢是不现行的，它并没有现行，就是这个我执呢是俱生我执，所以俱生我执呢，它是承许说心续当中呢，这个是有我执，不过我执呢是不现行的，所以在补特伽罗的心续当中呢，是能够同时具有就是现证空性的智慧，以及呢我执这两者呢是能够同时生起的。那对于福称大师来说的话呢，那福称大师他不承许说就是通达空性的这个智慧呢，还有就是实执二者呢能够同时生起，因为呢，福称大师呢是承许说，就是当我们生起了这个通达无我的这个了知的时候呢，就现证无我的这个智慧现行的时候呢，那和它的正相违就是我执呢，这个实执呢，它没有办法现行，因为这两者呢是直接相违，一者生起之后呢，另外一者就没有办法生起。那这边指的生起呢，是直接现行，因为只要直接现起了，就是那心续当中直接生起了通达空性的智慧的时候呢，那我执它自然而然就会消失。我执生起的时候呢，通达空性的这个智慧呢，它就会消失。这二者呢是直接相违的，所以在一个补特伽罗的心续当中呢，是无法直接生起这个我执，或者是呢通达空性的智慧。那是我执或者是通达空性的智慧。那对于法幢大师来说的话呢，他承许说呢，就是在圣者心续当中，就是我们不要说就是通达空性的智慧，乃至现证空性的智慧呢，还有我执呢，都是可以在一个有情的心续当中呢，就是同时生起，而且也可以在圣者的心续当中生起，像是呢，就是见道后得智的这一些圣者心续当中呢，它也是可以同时具有这个菩提心，还有呢，它也可以具有这个实执。那不过呢，就是法幢大师呢，他不承许的呢，就是遍计我执。因为刚讲到说我执的时候呢，他承许俱生我执和就是通达空性的智慧呢，就是能够通达无我的智慧呢，能够同时现行。但是呢，遍计我执呢和通达无我的智慧呢，无法同时现行。为什么呢？因为遍计我执呢，它就是承许谛实是成立的。那你在边承许谛实成立的时候呢，你是不可能生起通达无我的这个了知。所以遍计我执呢和通达无我的智慧呢，两者呢是无法同时生起。但是俱生我执呢和通达无我的智慧，两者呢是可以同时生起的。所以福称大师和法幢大师呢，就是共同承许一样的地方呢，就是遍计我执呢和通达无我的智慧呢，两者呢无法同时生起。那我执呢和菩提心呢，也是可以在同一个有情的心续当中呢同时生起。那它们的差异呢，就是在于现证无我的这个了知呢和我执呢是否同时承许呢？那就是从字面上来看呢，就是相违的，但是实际上呢也没有相违，因为福称大师承许的心续，就是在心续中有这个了知呢，就是要现行，就是一定要直接现行。但是法幢大师呢，他承许说不需要现行，就是处于随眠的状态呢，也叫做心续当中有这个了知。所以这个呢，就是两者的差异。那再讲到说，就是菩提心和谛实二者是否能够同时现行呢？那这个可以就讲到说，在后得，就是不要说是资粮位的菩萨，那咱就说是圣者菩萨，那他们在后得智的时候，在见道后得智或是修道后得智的时候呢，那他的心续呢，就是菩提心呢和谛实呢都是可以同时存在。那所以它这两者不同的分别呢，是能够同时生起的。而且呢，因为菩提心呢，大乘的这个发心，就是为利有情愿成佛的这个发心呢，它本身是分别心的缘故，就是尚未成佛之前呢，都还是分别心的缘故。它因为是分别心的缘故呢，菩提心它本身呢就是一种谛实，它本身就是会见到这个谛实，它本身就是会见到这个谛实的一个分别智。所以呢，就是一个有情的心续呢，是可以同时生起菩提心以及谛实的实执的。 ཡང་ཐེག་ཆེན་སེམས་བསྐྱེད་འདི་བདེན་པར་གྲུབ་པ་སྣང་ལབ་ཀྱི་རེད་མ་གཏོགས། ཐེག་ཆེན་སེམས་བསྐྱེད་འདི་སངས་མ་རྒྱས་བར་དུ། སངས་མ་རྒྱས་བར་དུ་སེམས་ཅན་གྱི་གནས་སྐབས་ཀྱི་བྱམས་པ་དང་སྙིང་རྗེ་གི་ག་འདྲས་ཡིན་ན་ཡང་ཐབས་ཀྱི་ཆ་དེ་ཚོ་གང་ག་རྟོག་པ་མ་གཏོགས་རྟོག་མེད་ཀྱི་ཤེས་པ་འགྲོ་ས་ཡོད་མ་རེད། རྟོག་པ་ཡིན་ན་ཁོ་ལ་བདེན་གྲུབ་ཏུ་སྣང་བའི་ཁྱབ་པ་འདི་ནི་མཚུངས་པ་རེད། རེད་སོང་། ད་དེ་ནི་གཅིག་དེ་རེད། ད་དབུ་མ་པ་ཡིན་ན་བདེན་གྲུབ་ཏུ་སྣང་དགོས་རེད་བ། ལུགས་དེ་ལ་ཡིན་ན་ཕྱི་རོལ་དོན་དུ་གྲུབ་པ་སྣང་གི་ཡོད་རེད་བ། ཕྱི་རོལ་དོན་དུ་གྲུབ་པ་སོགས་ཆོས་ཀྱི་བདག་ཏུ་གྲུབ་པ་སྣང་གི་ཡོད་རེད་བ། ད་དེ་རེད། ད་དེ་ནས་ག་རེ་ཟེར། ད་ངས་ལབ་ཡ་དེ་ག་རེ་བྱས་སོང་། ད་ང་རང་འཁྲུག་བརྗེད་འགྲོ་བྱེད་དེ། དེ་འདྲ་ཡིན་དུས་ད་ཁོ་ལ་བདེན་པར་གྲུབ་པ་སྣང་ལབ་ཀྱི་རེད་མ་གཏོགས་བདེན་པར་གྲུབ་པ་འཛིན་ཟེར་གྱི་མ་རེད། དཔེར་ན་དབུ་མ་པའི་ལུགས་ལ་ཟེར་གྱི་ཡོད་ད། འོ་བདེན་པར་གྲུབ་པ་འཛིན་ཟེར་གྱི་མ་རེད། དེ་ནང་བཞིན་ཆོས་ཀྱི་བདག་ཏུ་གྲུབ་པ་སྣང་ལབ་ཀྱི་རེད་མ་གཏོགས་ཆོས་ཀྱི་བདག་ཏུ་གྲུབ་པ་འཛིན་ཟེར་གྱི་ཡོད་ཀྱི་མ་རེད། འོ་ད་དེ་འདྲའི་ཅིག་རེད། དེ་ཡིན་དུས་དཔེར་ན་ཚོང་ཅིག་འདི་བྱས། ད་དྲི་བ་གཉིས་པ་དེ་ག་རེ་རེད་སོང་། དྲི་བ་གཉིས་པ་དེ། བློ་དེ་ཡུལ་ལ་རྟོག་གི་ཡོད་རེད། ཨ་ནི་བློ་ཁོ་རང་ཚད་མ་རེད་པས་ཟེར། ཨ་ལས་འོང་། ད་དེ་བློ་ཁོ་རང་རང་ཚད་མ་རེད་པས་ཟེར་ལབ་པ་ཡིན་ན་བློ་ཁོ་རང་རང་ལྡོག་རེད། ཚད་མ་མ་རེད། ཁོ་ལ་ཚད་མ་ཡིན་པ་དང་ཚད་མ་མ་ཡིན་པའི་ཆ་ཡོད་རེད། ཚད་མ་ཡིན་པ་དང་ཚད་མ་མ་ཡིན་པའི་ཆ་ཡོད་དུས་ཁོ་ལ་ཚད་མ་ཡིན་ཟེར་ན་ལབ་གི་ཡོད་ཀྱི་མ་རེད། རེད་སོང་། འོ་དེ་རེད། 那所以这边呢，就是再解释清楚一点，就是我们讲到呢，就是菩提心呢，它是会显现谛实，也就是说，在尚未成佛之前的这个分别呢，它呢皆会显现谛实，但我们并不会说就是菩提心啊，还有像是慈心、悲心等这些方便分的法类呢，我们并不会说它是实质。虽然说它会显现谛实，但它并不是实质。那当然，这边谛实是以这个中观宗的角度来做解释。那以现在就是唯识宗来做解释的话呢，那就说它一定会显现这个外境成立。那所以呢，这个是要区分清楚的，就是虽然说呢，分别就是菩提心还有慈心、悲心等这些方便分的法类，虽然说它是分别，那它只要是分别呢，它就会显现谛实，但是呢，它并非呢是实质。那这是第一个问题。那第二个问题呢，就是觉知能够通达境，那觉知是否是量呢？那我们这就回答到说，觉知它本身呢就是一个自反体，所以觉知它本身就是有量的这一分，也有非量的这一分，所以我们并不会把觉知安立为是量。 དཔེར་ན་ཚད་མ་ཁོ་རང་མངོན་སུམ་གྱི་ཚད་མ་རེད་པས། རྗེས་སུ་དཔག་པའི་ཚད་མ་རེད་ཟེར་ན། ཚད་མ་ཁོ་རང་མངོན་སུམ་གྱི་ཚད་མ་ཡིན་ཟེར་ན་འགྲིག་མ་སོང་ཨ། རྟོག་མེད་ཀྱི་ཤེས་པ་ཡིན་དགོས་རེད་བ། ཚད་མ་ཁོ་རང་ཡིན་རྟོག་པ་ཡི་རྗེས་སུ་དཔག་པའི་ཚད་མ་ཡིན་ཟེར་ན་འགྲིག་མ་སོང་ཨ། ཨ་ནི་ཚད་མ་ལ་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གང་རུང་ཡིན་པས་ཁྱབ་དགོས་མ་རེད་པས། ཚད་མ་དེ་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གང་རུང་ག་རེ་རེད་ཟེར་ཡ་འདྲ། འོ་ད་དེ་གཅིག་པ་རེད། 就如同说呢，我们在讲到量的时候呢，就是量本身呢，我们并不会说它是现量或者是比量，就是量有现量这一分，也有比量这一分。但是量它本身呢，我们并不会说它是现量，因为量本身如果是现量的话呢，它就一定都是现前，但是又有比度的比量的这个存在。那同样呢，如果说承许量是比量的话呢，那量呢它就要是分别，那就无法安立所谓的现量。所以就是我们在一般讲说呢，就讲到说这个是属于它的这个自反体的时候呢，就不会去探讨说它到底是属于哪一个。就像量呢，因为有时候就是在辩论的时候也会讲嘛，说哦，如果是量的话呢，就一定要是现量或是比量的话，那就是以量来举例的话，那量它到底是现量还是比量？那通常就是回答的时候呢，就会用这个量的自反体来做回答，就是说它本身呢是这个反体，那说它是反体的缘故，就是说，因为它本身就是有现量这一分，有比量这一分，所以不会特别安立说它是现量或者是比量。那所以同样的呢，觉知呢也并不会承许说它是量或者是非量。 ལས་ཚིག་མ་མངོན་སུམ་དང་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་ལབ་ན་ག་རེ་ལབ་ཡིན་པ། མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་པོ་དེ་མངོན་སུམ་གྱི་ཚད་མ་ཡིན་ལབ་ཀྱི་ཡིན་པས། རྗེས་སུ་དཔག་པའི་ཚད་མ་ཡིན་ལབ་ཀྱི་ཡིན་པས། དེ་རེད་བ། ད་ག་ནང་བཞིན་ཚད་མ་དང་ཚད་མིན་གཉིས་དེ་ཚད་མ་ཡིན་ལབ་ཀྱི་ཡིན་པས། ཚད་མིན་ཡིན་ལབ་ཀྱི་ཡིན་པས། རེད་བ། འོ་ད་དེ་རེད། ཚད་མ་དང་ཚད་མིན་གཉིས་བློ་དེ་ཚད་མ་དང་ཚད་མིན་གྱི་བློ་གཉིས་དེ་ཚད་མ་ཡིན་ལབ་ཀྱི་ཡིན་པས། ཚད་མིན་གྱི་བློ་ཡིན་ལབ་ཀྱི་ཡིན། ད་དེ་ཚོ་དྲི་བ་དེ་ཚོ་འདྲ་པོ་འདྲ་པོ་རེད། 其实问这个问题呢，就跟我们在问说，哦，现量和比量二者呢，到底是现量还是比量？或者说呢，我们在问到说，就是量还有非量二者呢，是量呢还是非量？就是这种问题呢，就是类似的，就是你没有办法特别区分说它到底是量还是非量，或者说现量跟比量二者呢，它到底是现量还是比量？就这种问题呢，它是相似的。 ཀ་བུམ་གཉིས་དེ་ཀ་བ་དང་ཀ་བུམ་གཉིས་གང་རུང་རེད་པས་ཟེར་ན་མ་རེད་ལབ། ཀ་བུམ་གཉིས་དེ་ཀ་བ་གཉིས་གང་རུང་ཡིན་ལབ་ན་གང་རུང་ཡིན་ན་ཡང་མིན་ན་ཀ་བ་ཡིན་དགོས་རེད། ཡང་མིན་ན་བུམ་པ་ཡིན་དགོས་རེད། ཀ་བུམ་གཉིས་ཀ་བ་ཡིན་ལབ་ན་འགྲིག་གི་མ་རེད། བུམ་པ་ཡིན་ལབ་ན་འགྲིག་གི་མ་རེད་བ། 那就类似呢，我们在讲到说瓶注二者，就是瓶注二者呢是瓶呢还是注呢？那就是瓶注二者呢，它并不是瓶，也不是注的二者任一嘛，因为瓶注二者它既不会是瓶，同样的呢，瓶注二者呢，它也不会是注，所以这些理路呢都是相符顺的。 ང་རང་ཚོ་འདིའི་ནང་ལོགས་ལ་མི་32་འདུག་བ། ཨ་ནི་ང་བརྩིས་པའི་ད་བརྩིས་པའི་མི་33་ཡོད་རེད། 33个人 མ། ད་དེ་མི་32། མི་33་དེ་མི་33་པོ་གང་རུང་རེད་པས་ལབ་ན་མ་རེད་བ། གང་རུང་ཡིན་ན་ཡང་མིན་ན་ཁྱེད་རང་ཚོ་ཡིན་དགོས་རེད། ཡང་མིན་ན་ང་ཡིན་དགོས་རེད། ཁྱེད་རང་ཚོ་ནང་ལ་མི་33་དེ་ང་ནི་མ་རེད། ང་ཡིན་ན་ནི་ཨ་ནི་འདི་ཡིན་དགོས་རེད་བ། རྒྱ་གར་ལ་ཡོད་དགོས་རེད། ཁྱེད་རང་ཚོ་ཡིན་ལབ་ན་ཁྱེད་རང་ཚོ་གང་རུང་ཡིན་ན་ག་བ་ལ་ཡོད་དགོས་རེད། ནི་མི་32་འདི་ཁྱེད་རང་ཚོ་ས་ཆ་གཅིག་གི་སྒང་ལ་ཡོད་དགོས་རེད། གང་རུང་ཡིན་ན་ཁྱེད་རང་ཚོ་ཡི་ནང་ནས་གཅིག་ཡིན་ལབ་དགོས་རེད། གཅིག་ཡིན་ན་ཁྱེད་རང་ཚོ་ས་ཆ་གཅིག་འདི་ཡིན་ལབ་ས་གི་ས་ཆ་འདི་ཡི་ནང་ལོགས་ལ་ཡོད་དགོས་རེད་བ། ང་ཡིན་ལབ་ན་འགྲིག་གི་མ་རེད། མི་33་དེ་ང་ཡིན་ལབ་པ་ཡིན་ན་ངའི་ཡོད་ས་དེ་རྒྱ་གར་ལ་ཡོད་དགོས། ཁྱོད་ཚོ་མི་33་དེ་རྒྱ་གར་ལ་ནི་ཡོད་མ་རེད་བ། ད་ཁྱེད་རང་ཚོ་ནང་ལོགས་ནས་ཐེ་ཝན་གྱི་མི་འདི་གཅིག་ཡིན་ཟེར་ལབ་པ་ཡིན་ན་ཁྱེད་རང་ཚོ་ཡོད་ས་དེ་དེ་ལ་ཡོད་དགོས་རེད་བ། དེ་ཡོད་མ་རེད་བ། ཨ་ནི་ད་ཚང་མ་མི་33་དེ་མི་33་པོ་གང་རུང་གང་རེད་ཟེར་ན་མ་རེད་ལབ་གི་མ་རེད་བ། 那就如同呢，我们现在线上上课呢，就是有32、33个人。那比如说以这33个人呢，那这33个人是33者任一吗？那都不是啊，因为如果说这33个人是33者任一的话呢，那就比如说哦，我们33个人呢，都是33个人当中的其中一个。那我们如果说都是仁波切的话呢，那我们应该全部都在印度，但是我没有在印度啊，只有仁波切一个人在印度。那说，如果说33者呢，是我们这边就是线上学习的同学的任何一个的话呢，那我们应该全部呢都要在同一个地方呢，就是一起听课，但是我们也没有办法找一个就是我们全部都聚集在一起的这个地方，所以我们也没有办法安立说这33个人呢是这33者任意之一。 འོ་ད་དཔེ་འདི་ཚོ་གཅིག་པ་གཅིག་རྐྱང་རེད། དེ་ཚོ་རིགས་པ་འདྲ་པོ་རེད། ད་ནི་ག་རེ་རེད། ད་འདི་རྗེས་ལ་ག་རེ་ལབ་ད། ཨོ་ད། ད་ཧ་གོ་སོང་ཟེར། ད་རིན་པོ་ཆེ་འདི་གསུང་ཡག་འདི་དཔེ་གསལ་པོ་ཆགས་སོང་། ཐུགས་རྗེ་ཆེ་ཟེར། ད་དྲི་བ་མི་འདུག་བ། ད་མི་འདུག་ཡ་ད་སྐར་མ་2་འདི་ས་དྲི་བ་སྐར་མ་2་འདི་དྲི་བ་གཉིས་ཀྱི་དྲི་བ་འདི་སྐར་མ་10་ཡིན་ནི་15་ཡིན་ནི་རེད་ཟེར་ད། ཨ་ནི། 那这个休息2分钟的这个两个问题呢，那讲了大概10到15分钟。 ས་ཆ་ད་དེ་རེད། ད་ངས་ཀློག་ཡིན་ད། 那我们开始。ད་མངོན་སུམ་ལ་ཞེན་ཡུལ་ཡོད་ཅིང་རང་རིག་མངོན་སུམ་དང་རྣལ་འབྱོར་མངོན་སུམ་ལ་མ་འཁྲུལ་བའི་ཤེས་པས་ཁྱབ། མངོན་སུམ་ལ་ཞེན་ཡུལ་ཡོད་ཅིང་ཟེར་ཡ་དེ་དབང་པོའི་མངོན་སུམ། ཡིད་ཀྱི་མངོན་སུམ། རང་རིག་མངོན་སུམ། རྣལ་འབྱོར་མངོན་སུམ་ཟེར་ཞེན་ཡུལ་ཡོད་ཅིང་ཟེར། ད་དེ་འགྲེལ་བཤད་རྒྱག་དགོས་མ་རེད། ཡི་གེ་སྒང་ལ་མངོན་སུམ་ལ་ཞེན་ཡུལ་ཡོད་པ་དེ་མདོ་སྡེ་པ་དང་སེམས་ཙམ་པ་གཉིས་འདྲ་བ་ཡིན་ཙང་། ཨ་ནི་མདོ་སྡེ་པའི་སྐབས་སུ་མངོན་སུམ་གྱི་རྣམ་གཞག་བཞི་བཤད་པ་ས་རྩ་བ་ཡིན། བཤད་ཟིན་པ་སོང་ཙང་ཡང་བསྐྱར་དེའི་སྒང་ལ་མ་གསུངས་པ་རེད། རེད་སོང་། མངོན་སུམ་ལ་ཞེན་ཡུལ་ཡོད་ཅིང་། རང་རིག་མངོན་སུམ་དང་རྣལ་འབྱོར་མངོན་སུམ་ལ་མ་འཁྲུལ་བའི་ཤེས་པས་ཀྱིས་ཁྱབ་ཟེར་ལབ་རེད། ད་འོ་ན་དབང་པོའི་མངོན་སུམ་དང་ཡིད་ཀྱི་མངོན་སུམ་འདོད་སྟངས་ནི་གཅིག་པ་རེད། ད་འོ་ན་ག་རེ་མི་འདྲ་བ་ཆགས་ཀྱི་ཡོད་རེད་ཟེར་ན། རང་རིག་མངོན་སུམ་དང་རྣལ་འབྱོར་མངོན་སུམ་ལ་མ་འཁྲུལ་བའི་གི་ཤེས་པ་ལས་འོང་། ད་འདི་རེད། རང་རིག་མངོན་སུམ་དང་རྣལ་འབྱོར་མངོན་སུམ་ལ་མ་འཁྲུལ་བའི་གི་ཤེས་པས་ཁྱབ། མངོན་སུམ་བཞི་ཡོད་པ་ཁས་ལེན་པ་དེ་གཅིག་པ་རེད་ཟེར་དགོས་རེད། མདོ་སྡེ་པ་དང་། ད་མི་འདྲ་བ་ཚོ་ཁྱད་པར་འདི་ཚོ་ཤེས་དགོས་རེད། བཤད་སྟངས་འདྲ་པོ་དེ། མངོན་སུམ་ལ་ཞེན་ཡུལ་ཡོད་ཅིང་ཡིན་ཟེར་དུས། མངོན་སུམ་ལ་ཞེན་ཡུལ་ཡོད་ཅིང་རང་རིག་མངོན་སུམ་དང་རྣལ་འབྱོར་མངོན་སུམ་ལ་མ་འཁྲུལ་བའི་ཤེས་པས་ཁྱབ། སོ་སོ་སྐྱེ་བོའི་རྒྱུད་ཀྱི་དབང་པོའི་མངོན་སུམ་ལ་འཁྲུལ་ཤེས་ཀྱིས་ཁྱབ་གསུང་ཡ་དེ་ག་རེ་གསུང་གི་རེད་ཟེར་ན། སེམས་ཙམ་པའི་གི་ལུགས་ལ་མངོན་སུམ་བཞི་ཡི་རྣམ་གཞག་དེ། བཞི་གི་རྣམ་གཞག་འཆད་ཡ་དེ་ཨ་ནི་ག་རེ་རེད་ཟེར་ན་མདོ་སྡེ་པ་དང་འདྲ་བ་ཡིན། ཡིན་ན་ཡང་མངོན་སུམ་བཞི་གི་འདོད་སྟངས་དེ་འདྲ་གི་རེད་པས་ཟེར་ན། རང་མངོན་སུམ་བཞི་པོ་དེ་གི་དོན་འདོད་སྟངས་དེ་འདྲ་གི་རེད་པས་ཟེར་ན་འདྲ་གི་མ་རེད། ག་རེ་རེད་ཟེར་ན། དབང་པོའི་མངོན་སུམ་དང་ཡིད་ཀྱི་མངོན་སུམ་ལ། དབང་པོའི་མངོན་སུམ། དཔེར་ན་རང་རིག་མངོན་སུམ་དང་རྣལ་འབྱོར་མངོན་སུམ་ལ་མ་འཁྲུལ་བའི་ཤེས་པ་ཡིན་པས་ཁྱབ་པ་དེ་མདོ་སྡེ་པ་དང་གཅིག་པ་རེད། སོང་ང་། དཔེར་ན་མདོ་སྡེ་པ་ལྟ་བུ་ཡིན་ན་རང་རིག་མངོན་སུམ་དང་རྣལ་འབྱོར་མངོན་སུམ་ལ་མ་འཁྲུལ་བའི་ཤེས་པ་ཡིན་པས་ཁྱབ་པ་བྱེད། དེ་མངོན་སུམ་ཡིན་པས་ཁྱབ་པ་ཡིན་ཙང་མ་འཁྲུལ་བའི་ཤེས་པ་ཡིན་པས་ཁྱབ་པ་བཤད་མི་དགོས་པ་བྱེད། སེམས་ཙམ་པའི་ལུགས་ལ་རང་རིག་མངོན་སུམ་དང་རྣལ་འབྱོར་མངོན་སུམ་ལ་མ་འཁྲུལ་བའི་ཤེས་པ་དང་མ་གཏོགས་འཁྲུལ་བའི་ཤེས་པ་ཡོད་མ་རེད། ཁོ་ལ་ཡུལ་དངོས་པོའི་གནས་ཚུལ་ལ་དེ་མ་ཡིན་བཞིན་དུ་དེ་སྣང་བ་ཅིག་ཡོད་མ་རེད་ཟེར་དགོས་རེད། སྣང་ཡུལ་ལ་འཁྲུལ་བ་ཅིག་ཡོད་མ་རེད། ད་དེ་གི་ཤུགས་ལ་ག་རེ་བསྟན་གྱི་ཡོད་རེད་ཟེར་ན། མ་འཁྲུལ་བའི་ཤེས་པས་ཁྱབ་ཟེར་ན། ད་གཞན་དབང་པོའི་མངོན་སུམ་དང་ཡིད་ཀྱི་མངོན་སུམ་ལ་མ་འཁྲུལ་བའི་ཤེས་པ་ཡིན་པས་ཁྱབ་པ་ཡོད་མ་རེད། མངོན་སུམ་དབང་པོའི་མངོན་སུམ་དང་ཨ་ནི་ཡིད་ཀྱི་མངོན་སུམ་ལ་འཁྲུལ་ཤེས་ཀྱི་གཞི་མཐུན་ཡོད་རེད། བྱས་ཙང་སེམས་ཙམ་པའི་གི་མངོན་སུམ་དང་འཁྲུལ་ཤེས་ཀྱི་གཞི་མཐུན། རང་རྒྱུད་པ་ཡི་མངོན་སུམ་དང་འཁྲུལ་ཤེས་ཀྱི་གཞི་མཐུན་ཁས་ལེན་པ་དེ་དམིགས་བསལ་དེ་ནས་སྟོན་སོང་ཨ། འོ་དེ་གསུང་གི་ཡོད་རེད། 那接下来呢，我们就回到课文。那讲到说呢，现前有事，那自证现前及余结现前呢，必然是不错乱的这个了知。那这里呢，就讲到说，就是现前有事，就是同样的呢，就是这边没有再多做说明了，因为这里所讲的现前分为四种呢，和经部中呢，就是讲到说，就是根现前、义现前、自证现前，还有余结现前的，就是这四者呢，就是有分类呢，就是四者的分类呢是一样的，就是现前分为这四个呢是相顺于经部中的，所以就没有再特别的解释。那不过这里呢，就特别讲出来说，就是自证现前还有余结现前呢，必然是不错乱的认知。所以就讲到说，自证现前还有余结现前呢，就是以唯识宗呢，它在承许的时候呢，是和经部宗一样的。因为我们在讲到经部宗的时候呢，就讲到说，经部宗它承许说，只要是现前的话呢，一定是不错乱的了知嘛。所以四种现前呢，就是无论是哪一个，它都是不错乱的了知。但是现在呢，在唯识宗的部分呢，就是特别呢讲到说，自证现前还有余结现前呢，一定是不错乱的了知呢。那间接呢，就可以了解到说，根现前和义现前呢，它并不一定是不错乱的这个了知。所以就从这句话呢，我们可以了解到说，就是根现前和义现前呢，它并不一定是不错乱的这个了知。从这边呢，我们就可以，就是从这句话可以显现出来。 འོ་ད་དེ་རེད། མངོན་སུམ་ལ་བཞི་ཡོད་ཅིང་རང་རིག་མངོན་སུམ་དང་རྣལ་འབྱོར་མངོན་སུམ་ལ་མ་འཁྲུལ་བའི་གི་ཤེས་པས་ཀྱི་ཁྱབ། ད་རང་རིག་མངོན་སུམ་དང་རྣལ་འབྱོར་མངོན་སུམ་ལ་མ་འཁྲུལ་བའི་གི་ཤེས་པས་ཀྱི་ཁྱབ་གསུང་ཡ་དེ་ག་རེ་གསུང་གི་ཡོད་རེད་ཟེར་ལབ་པ་ཡིན་ན་གནད་འགག་དེ། སེམས་ཙམ་པ་ལྟ་བུ་ལ་རང་རིག་མངོན་སུམ་ལ་མ་འཁྲུལ་བའི་ཤེས་པ་ཡིན་པས་ཁྱབ་གསུང་ཡ་དེ་གིས། དཔེར་ན་མདོ་སྡེ་པ་ལྟ་བུ་ཡིན་ན་མ་འཁྲུལ་བའི་མངོན་སུམ་ཡིན་ད་མ་འཁྲུལ་བའི་ཤེས་པ་ཡིན་དགོས་ཀྱི་ཡོད་དུས་རང་རིག་མངོན་སུམ་དང་རྣལ་འབྱོར་མངོན་སུམ་གྱིས་འགྲིག་པ་བྱེད། ད་སེམས་ཙམ་པ་དང་རང་རྒྱུད་པ་ལྟ་བུ་ལ་ཡིན་པ་ཡིན་ན། རང་རིག་མངོན་སུམ་དེ་ལ་ག་རེ་མ་འཁྲུལ་བ་ཡིན་དགོས་ཀྱི་ཡོད་རེད་ཟེར་ན། རང་རིག་མངོན་སུམ་དེ་ལ་འཁྲུལ་བའི་ཤེས་པ་ཡོད་མ་རེད་ཟེར་དགོས་པ་རེད། ག་རེ་རེད་ཟེར་ན། རང་རིག་མངོན་སུམ་ལ་རྣམ་ཤེས་ཟེར་ན་འདྲ། རང་རིག་མངོན་སུམ་དེ་མྱོང་བྱ་ཤེས་པ། རང་རིག་མངོན་སུམ་དེ་མྱོང་བྱེད་ཡུལ་ཅན། ཁོ་ཡུལ་ཅན་རེད། ཡུལ་ཅན་ཡིན་དུས་ཁོ་མྱོང་བྱེད་ཀྱི་ཤེས་པ་རེད། ཡུལ་ཅན་མྱོང་བྱེད་ཀྱི་ཤེས་པ་ཡིན་ན་ཁོ་ཡི་མྱོང་བྱ་ཁོ་རེད། མྱོང་བྱ་ག་རེ་རེད་ཟེར་ན་ཤེས་པ་རེད། རེད་སོང་། རང་རིག་མངོན་སུམ་གྱི་མྱོང་བྱ་དེ་ཤེས་པ་རེད་དེ་ཡོད་རེད་བ། ཁོ་ཁ་ནང་བསྟན་གྱི་ཤེས་པ་རེད་བ། རྒྱུད་ཀྱིས་བསྡུས་པའི་ཆོས་ཤེས་པ་ཡུལ་དུ་ཁོ་ནའི་ཡུལ་དུ་བྱེད་ཀྱི་ཡོད་རེད་བ། ད་རང་རིག་མངོན་སུམ་དེ་མྱོང་བྱ་ཤེས་པ་ཡུལ་དུ་བྱེད་ཀྱི་ཡོད་དུས་མྱོང་བྱ་ཤེས་པ་དེ་མྱོང་ཡོང་དུས་ག་འདྲས་སྣང་གི་ཡོད་རེད་ཟེར་ན། མྱོང་བྱ་ཤེས་པ་དེ་ཁོ་ལ་སྣང་ཡོང་གི་ཡོད་རེད། སྣང་ཡོང་དུས་མྱོང་བྱ་ཤེས་པ་དེ་ཉིད་རང་གི་མཚན་ཉིད་ཀྱིས་གྲུབ་པ་སྣང་གི་ཡོད་རེད། ད་རང་རིག་མངོན་སུམ་དེ་ལ་མྱོང་བྱ་ཤེས་པ་དེ་ཉིད་རང་གི་མཚན་ཉིད་ཀྱིས་གྲུབ་པ་སྣང་གི་ཡོད་དུས། གལ་སྲིད་རང་རིག་མངོན་སུམ་ལ་འཁྲུལ་བའི་ཤེས་པ་ཅིག་བཞག་པ་ཡིན་ན། རང་རིག་མངོན་སུམ་ལ་མྱོང་བྱ་ཤེས་པ་དེ་ཉིད་རང་གི་མཚན་ཉིད་ཀྱིས་གྲུབ་པ་སྣང་བ་དང་འཁྲུལ་དགོས་ཀྱི་ཡོད་རེད། དེ་ལ་འཁྲུལ་བ་ཅིག་བཞག་དགོས་ཀྱི་ཡོད་རེད། དེ་བཞག་ན་མྱོང་བྱ་ཤེས་པ་དེ་ཉིད་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཆགས་འགྲོ་གི་ཡོད་རེད། མྱོང་བྱ་ཤེས་པ་རང་གི་མཚན་ཉིད་ཀྱིས་མ་གྲུབ་ན་འགྲིག་གི་ཡོད་མ་རེད། སེམས་ཙམ་པའི་གི་རྩ་བའི་གྲུབ་མཐའ་དེ་མྱོང་བྱ་ཤེས་པ་དེ་གཞན་དབང་རེད། གཞན་དབང་ཡིན་དུས་གཞན་དབང་མཚན་ཉིད་གསུམ་གྱི་ནང་ནས་ཁ་སང་ལབ་པ་ནང་བཞིན་གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་གྲུབ་པ་དང་ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ་སེམས་ཙམ་པའི་གི་རྩ་བའི་གྲུབ་མཐའ་རེད། བྱས་ཙང་གཞན་དབང་རང་གི་མཚན་ཉིད་ཀྱིས་གྲུབ་པ། གཞན་དབང་དང་ཡོངས་གྲུབ་གཉིས་རང་གི་མཚན་ཉིད་ཀྱིས་གྲུབ་པ་དང་ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ་མདོ་སྡེ་དགོངས་འགྲེལ་གྱི་དངོས་བསྟན་བསྟན་བྱ་གཙོ་བོ་དེ་རེད། དེ་ཡིན་དུས་སེམས་ཙམ་པའི་གི་གྲུབ་མཐའ་ཡིན་པ་ཡིན་ཙང་གཞན་དབང་རང་གི་མཚན་ཉིད་ཀྱིས་གྲུབ་ཀྱི་ཡོད་རེད། གཞན་དབང་རང་གི་མཚན་ཉིད་ཀྱིས་གྲུབ་པ་ཡིན་ཙང་ཤེས་པ་དེ་ཡང་མྱོང་བྱ་ཤེས་པ་རང་གི་མཚན་ཉིད་ཀྱིས་གྲུབ་དགོས། མྱོང་བྱ་ཤེས་པ་རང་གི་མཚན་ཉིད་ཀྱིས་གྲུབ་ཡོང་དུས་མྱོང་བྱ་ཤེས་པ་དེ་ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་པ་སྣང་བ་དང་འཁྲུལ་ས་ཡོད་མ་རེད། འཁྲུལ་ས་མེད་དུས་རང་རིག་མངོན་སུམ་ལ་འཁྲུལ་ཤེས་བཞག་ས་མེད་རེད། རང་རིག་མངོན་སུམ་ལ་འཁྲུལ་ཤེས་མེད་ཙང་དུས་རང་དོན་མངོན་སུམ་ལ་མ་འཁྲུལ་བའི་ཤེས་པ་ཡིན་པས་ཁྱབ་ཟེར་རྒྱུ་མཚན་དེ་ལ་ཐུག་ན་འགྲེལ་བཤད་རྒྱབ་བཅུག་གི་ཡོད་རེད། 那在这里呢，就想要说，就是特别呢强调说，就是以唯识宗呢，唯识宗还有这个自续派呢，他承许说自证现前呢，还有余结现前呢，必然是不错乱的这个了知呢。那和经部宗呢所承许说自证现前和余结现前呢是不错乱的了知呢，它其实虽然说都承许是不错乱的了知，但是他们的意思呢是不一样的。因为以经部宗来说呢，你只要是现前呢，它就一定是不错乱。那唯识宗呢，它是如何承许说自证现前呢？它是不错乱的了知呢？因为我们讲说自证现前呢，它本身呢就是一个有境，那所领，它能领纳的这个自證現前呢，它是有境，它所領納的這個境呢，也是有境，就是無論說能領納的或是所領納，二者呢都是有境。那它在領納有境的時候呢，就是自證現前，它本身是能領納的這個了知嘛。那它所領納的這個境呢，它的境呢也是一個有境。那它所領納的這個境呢，因為是有境的緣故呢，所以它在領納它的這個了知的時候呢，那是顯現自性成立的。為什麼呢？因為我們之前就有講到說，在以唯識宗來說的話呢，就是有境呢，它一定是依他起。那依他起呢，我們在講說依他起，它一定呢是自性成立的。所以當這個能領納的這個自證呢，它在領納它的境，它在領納它的境，就是其他的有境的時候呢，會顯現自相成立。那如果說呢，就是自證現前，它如果是錯亂的了知的話，就是你如果承許說它是，不承許它是不錯亂的了知，你如果承許說自證現前它是錯亂的了知的話呢，那它在顯現的時候呢，就要顯現這個有境呢是非自相成立的。但是呢，我們前面就有講到說，就是唯識宗呢，它根本的一個就是它依著這個解深密經呢，最根本的承許就是承許說，依他起還有圓成實呢是自性成立的，那遍計執呢是自性不成立的。所以它在這邊呢，既然能夠顯現有境呢是自性成立的時候呢，就表示說它是一個不錯亂的了知。因為如果說它顯現是錯亂的話呢，它就要顯現有境呢是自性不成立的，那就和它最根本的立宗依他起呢是自性成立這一點呢，就會完全的相違。所以從這個角度呢，去理解到說，為什麼自證現前呢是不錯亂的了知。 ཨོ་ད་དེ་རེད། ད་རྣལ་འབྱོར་མངོན་སུམ་ལ་ག་རེ་རེད་ཟེར་ན། རྣལ་འབྱོར་མངོན་སུམ་ལ་ཨ་ནི་མ་འཁྲུལ་བའི་ཤེས་པ་ཡིན་པས་ཁྱབ་རེད། རྣལ་འབྱོར་མངོན་སུམ་ལ་འཁྲུལ་བ་ཡོད་མ་རེད། ད་ལྟ་ང་རང་ཚོ་རྣལ་འབྱོར་མངོན་སུམ་ལ་འཁྲུལ་བ་བཞག་ཡ་དེ་གཙོ་བོ་ག་རེ་བཞག་གི་ཡོད་རེད་ཟེར་ན། དབང་པོའི་མངོན་སུམ་དང་ཡིད་ཀྱི་མངོན་སུམ་ལ་འཁྲུལ་བ་བཞག་གི་ཡོད་རེད། དབང་པོའི་མངོན་སུམ་ལྟ་བུ་ལ་འཁྲུལ་བ་བཞག་ཡ་དེ་ཚོ་གང་ག་ཡིད་ཀྱི་མངོན་སུམ་ལ་འཁྲུལ་བ་བཞག་ཡ་དེ་འཕྲལ་གྱི་འཁྲུལ་རྒྱུ་གིས་བསླད་པའི་རྒྱུ་མཚན་ལ་བརྟེན་ནས། འཕྲལ་གྱི་འཁྲུལ་རྒྱུས་བསླད་པའི་སྟོབས་ཀྱིས་ཨ་ནི་ཁོ་འཁྲུལ་བ་བཞག་གི་ཡོད་རེད། འཕྲལ་གྱི་རྒྱུ་རྐྱེན་གྱི་སྟོབས་ཀྱིས་ཁོ་འཁྲུལ་ཡས་ཀྱི་རྒྱུ་གི་རྐྱེན་གྱིས་ཨ་ནི་ཁོ་ལ་འཁྲུལ་བ་བཞག་གི་ཡོད་རེད། དཔེར་ན་གངས་རི་སྔོན་པོ་ན་ཡང་དབང་ཤེས་དང་དེ་ཚོ་གང་ག་འཕྲལ་གྱི་འཁྲུལ་རྒྱུ་གི་དབང་གིས་བསླད་པ་རེད་བ། དེའི་དབང་གིས་འཁྲུལ་བ་བཞག་གི་ཡོད་རེད། དེ་ག་ནང་བཞིན་ཨ་ནི་དཔེར་ན་ཕུགས་ཀྱི་འཁྲུལ་རྒྱུ་འདྲ་པོ། འོ་ད་དེ་འདྲས་ཀྱི་ཐོག་ནས། བྱས་ཙང་ད་ཕུགས་ཀྱི་འཁྲུལ་རྒྱུའམ་འཕྲལ་གྱི་འཁྲུལ་རྒྱུ་གང་རུང་གི་ཐོག་ནས་བསླད་པ་སྐད་ཆ་བཤད་དགོས་རེད། ཕུགས་ཀྱི་འཁྲུལ་རྒྱུ་ཡིན་ན་བདག་ལྟའི་གི་བག་ཆགས། མ་རིག་པའི་བག་ཆགས་ཀྱིས་བསླད་པའི་གི་དབང་གིས་ཁོ་ལ་འཁྲུལ་བ་དེ་བཞག་གི་ཡོད་རེད། ད་རྣལ་འབྱོར་མངོན་སུམ་ལྟ་བུ་ལ་ཨ་ནི་འཁྲུལ་བ་མེད་སྟངས་དེ་ག་རེ་རེད་ཟེར་ན། རྣལ་འབྱོར་མངོན་སུམ་ལ་འཕྲལ་གྱི་འཁྲུལ་རྒྱུ་གི་བསླད་སྟངས་ཀྱི་ཐོག་ནས་འགྲེལ་བཤད་རྒྱབ་ས་ཡོད་མ་རེད། ཕུགས་ཀྱི་གངས་རི་སྔོན་པོ་ན་དབང་ཤེས་ལྟ་བུ་འཕྲལ་གྱི་འཁྲུལ་རྒྱུ་གི་བསླད་སྟངས་ཀྱི་ཐོག་ནས་འགྲེལ་བཤད་རྒྱབ་ས་ཡོད་མ་རེད། ཕུགས་ཀྱི་འཁྲུལ་རྒྱུ་ལ་བདག་མེད་རྟོགས་པའི་ཤེས་རབ་བདག་འཛིན་གྱི་མ་རིག་པའི་བག་ཆགས། བདག་ལྟའི་བག་ཆགས། བདག་འཛིན་གྱིས་བཞག་པའི་བག་ཆགས་ཀྱི་དབང་གིས་ཁོ་ལ་ནི་བསླད་སྟངས་ཡོད་མ་རེད། དེ་གི་དབང་བདག་འཛིན་གྱི་བག་ཆགས་ཀྱིས་བསླད་པའི་དབང་གིས་འཁྲུལ་སྟངས་ཡོད་མ་རེད། བདག་འཛིན་གྱི་བག་ཆགས་ཀྱི་དབང་གིས་འཁྲུལ་བའི་བསླད་སྟངས་མེད་པ་དེ་ག་རེ་རེད་ཟེར་ན། རྣལ་འབྱོར་མངོན་སུམ་དེ་བདག་མེད་ཕྲ་རགས་གང་རུང་རྟོགས་ཀྱི་ཡོད་རེད། རྣལ་འབྱོར་མངོན་སུམ་དེ་གིས་བདག་མེད་ཕྲ་རགས་གང་རུང་རྟོགས་ཀྱི་ཡོད་ཡིན་ཙང་། དེ་ལྟ་བུའི་བདག་མེད་ཕྲ་རགས་གང་རུང་མངོན་སུམ་དུ་རྟོགས་པ་དེ། ཐོག་མ་མེད་པ་ནས་ཟེར་བ་ར། སྔོན་ནས་ཨ་ནི་དུས་ཡུན་རིང་པོ་ནས་གཞི་བདག་མེད་ཕྲ་རགས་གང་རུང་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་གྱི་སྟོབས་ཀྱིས་བདག་མེད་ཕྲ་རགས་གང་རུང་རྟོགས་པ་ཆགས་ཀྱི་ཡོད་རེད། བསྒོམ་པ། བྱས་ཙང་བདག་མེད་དུ་ཕྲ་རགས་གང་རུང་ལ་རྒྱུན་སྔ་མ་རྒྱུན་ཡུན་རིང་དུ་མའི་བསྒོམས་པའི་སྟོབས་ཀྱིས། དེ་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་སྟོབས་ཀྱིས་སྐྱེ་གི་ཡོད་པ་ཡིན་ཙང་། ཨ་ནི་ཁོ་ལ་ཡང་མ་རིག་པའི་བག་ཆགས་ཀྱིས་བསླད་པ་དང་བདག་འཛིན་གྱི་བག་ཆགས་ཀྱིས་བསླད་པའི་དབང་གིས་ཁོ་ལ་བདག་ཏུ་གྲུབ་པ་སྣང་སྟངས་དེ་ཡོད་མ་རེད། བདག་ཏུ་གྲུབ་པ་སྣང་སྟངས་མེད་དུས་འཕྲལ་གྱི་འཁྲུལ་རྒྱུ་གི་བསླད་སྟངས་དང་ཕུགས་ཀྱི་འཁྲུལ་རྒྱུ་གི་གང་གིས་ཀྱང་བསླད་སྟངས་མེད་པ་ཡིན་ཙང་ཁོ་ལ་མངོན་སུམ་འཇོག་སྟངས་འཁྲུལ་བ་འཇོག་སྟངས་ཡོད་མ་རེད། འཁྲུལ་བ་འཇོག་སྟངས་མེད་དུས་རྣལ་འབྱོར་མངོན་སུམ་དེ་ཡིན་ན་མ་འཁྲུལ་བའི་ཤེས་པ་ཡིན་པས་ཁྱབ་གསུང་ཡ་དེ་དེ་གསུང་གི་ཡོད་རེད། 那就是我们这里呢，就想要说，就是还有余伽现前呢，它也是不错乱的认知。那会讲到错乱的认知呢，就提到说根现前或者是依现前。那根现前或是依现前呢，它要是错乱的话呢，它要么就是因为接触了这个错乱因，或者是呢，就是遇到这个根本的错乱因。那这个接触或者说暂时的这个错乱因呢，就是像我们讲的，就是因为像是五根的问题，或者说遇到境的这个问题呢，遇到境之后，以境这个以所遇到的境为缘呢而产生的这个错乱，或者说呢遇到这个根本的错乱因，就是透由我见习气，或者说呢无明习气呢所产生，然后而产生的错乱。那因为呢于其现前呢，它本身呢就是通达就是两种无我的这个了知。它既然是通达无我的这个了知的话呢，它就不会有所谓的这个接触到的这个错乱因。因为呢，要生起这个通达无我的了知的时候呢，它一定是透由就是长习的这个串习。那长习对于两种无我串习之后呢，然后再透由止观双运，依着止观双运呢而生起的现前。所以它既然是透由这个长时间的串习的话呢，它就不会生起这个接触到这个错乱因。那或者是呢，根本的这个错乱因呢，我见习气。那因为我见习气呢，就是讲到说像是我执这种，但是它最主要的呢，就是在对治我执，所以它生起了就是无我的这种了知的话，透由止观双运生起现证无我这个了知的时候，它自然不会呢，就是被这个根本的这个错乱因，就是我见习气或是无明习气所影响，所以它自然而然呢，就是不错乱的了知。 འོ་ད་དེ་རེད། ད་སོ་སོ་སྐྱེ་བོའི་རྒྱུད་ཀྱི་ད་དབང་པོའི་མངོན་སུམ་ལ་འཁྲུལ་ཤེས་ཡོད་སྟངས་དེ་ག་རེ་རེད་ཟེར་ལབ་ན། དབང་པོའི་མངོན་སུམ་དང་ཨ་ནི་ཡིད་ཀྱི་མངོན་སུམ་ལ་འཁྲུལ་ཤེས་ཡོད་སྟངས་དེ་ག་འདྲ་རེད་ཟེར་ན་དེ་ཡོད་རེད་ཟེར་བ་རེད། ག་རེ་རེད། དཔེར་ན་སོ་སོ་སྐྱེ་བོའི་རྒྱུད་ཀྱི་དབང་པོའི་མངོན་སུམ་ལ་འཁྲུལ་ཤེས་ཀྱིས་ཁྱབ་གསུང་གི་ཡོད་རེད། དེའི་རྒྱུད་ཀྱི་ཡིད་ཀྱི་མངོན་སུམ་ལ་འཁྲུལ་ཤེས་དང་མ་འཁྲུལ་བའི་ཤེས་པ་གཉིས་ཡོད། འོ་ད་དེ་རེད། སོང་ང་། ད་ག་རེ་ཟེར་གི་ཡོད་རེད་ཟེར་ན། སོ་སོ་སྐྱེ་བོའི་རྒྱུད་ཀྱི་དབང་པོའི་མངོན་སུམ་ལ་འཁྲུལ་ཤེས་ཀྱིས་ཁྱབ་ཟེར་ཡ་དེ་གཙོ་བོ་ཁ་སང་ལྟ་བུ་བྱས་ན། དཔེར་ན་ངས་རྡོག་རྡོག་ལབ་ན། དཔེར་ན་གངས་རི་སྔོན་པོ་སྣང་བའི་དབང་ཤེས་ལྟ་བུ་དེ་འཁྲུལ་ཤེས་རེད། རེད་སོང་ང་། དེ་ག་ནང་བཞིན་གངས་རི་སྣང་བའི་དབང་ཤེས་དེ་སོ་སོ་སྐྱེ་བོའི་རྒྱུད་ལ་གངས་རི་སྔོན་པོ་སྣང་བའི་དབང་ཤེས་དེ་འཁྲུལ་ཤེས་རེད། དེ་ཤག་ཤག་བྱས། ད་སོ་སོ་སྐྱེ་བོའི་རྒྱུད་ལ་གངས་རི་སྣང་བའི་དབང་ཤེས་དེ་ཡང་འཁྲུལ་ཤེས་ཡིན་ཟེར་ལབ་དགོས་ཡ་རེད། གངས་རི་གཟུགས་རེད་བ། བྱས་ཙང་དེ་རེད། བྱས་ཙང་ཁོ་འཛིན་པའི་དབང་པོ་དེ་དབང་པོའི་མངོན་སུམ་དེ་གངས་རི་འཛིན་པའི་དབང་པོའི་མངོན་སུམ། གངས་རི་འཛིན་པའི་དབང་པོའི་མངོན་སུམ་བརྗོད་ཡོད་རེད་བ། དེ་ཡང་འཁྲུལ་ཤེས་རེད། གངས་རི་སྣང་བའི་དབང་ཤེས་དེ་ཡང་སོ་སོ་སྐྱེ་བོའི་རྒྱུད་ཀྱི་གངས་རི་སྣང་བའི་དབང་ཤེས་དང་གངས་རི་སྔོན་པོ་སྣང་བའི་དབང་ཤེས་གཉིས་ཀ་འཁྲུལ་ཤེས་གཅིག་པ་རེད། ད་འོ་ན་འཁྲུལ་ཤེས་ཡིན་པ་གཅིག་པ་རེད་དེ། ཡིན་ན་ཡང་འཁྲུལ་ལུགས་འཁྲུལ་སྟངས་འདྲ་གི་རེད་པས་ཟེར་ན་འདྲ་གི་མ་རེད་ཟེར་གྱི་ཡོད་རེད། ག་རེ་རེད་ཟེར་ན། དབང་པོ་གངས་རི་སྔོན་པོ་སྣང་བའི་དབང་ཤེས་དེ་འཁྲུལ་ཤེས་ཡིན་པ་དང་མདོ་སྡེ་པ་དང་ཚང་མ་གཅིག་པ་རེད། ཁོ་གངས་རི་སྔོན་པོ་མ་ཡིན་བཞིན་དུ་གངས་རི་སྔོན་པོ་ཡིན་པར་སྣང་བ་ཡིན་ཙང་དེའི་ཆ་ནས་གངས་རི་སྔོན་པོ་སྣང་བའི་དབང་ཤེས་དེ་འཁྲུལ་ཤེས་རེད། དེ་ལས་སླ་བྱས། ད་ལུགས་དེ་ལ་མི་འདྲ་བ་ག་རེ་རེད་ཟེར་ན། གངས་རི་སྣང་བའི་དབང་ཤེས་དེ་ཡང་འཁྲུལ་ཤེས་ཡིན་ལབ། དེ་གངས་རི་སྣང་བའི་དབང་ཤེས་འཁྲུལ་ཤེས་ཡིན་ཟེར་ཡ་དེ་གངས་རི་སྣང་བའི་དབང་ཤེས་དེ་ལ་གངས་རི་སྔོན་པོ་སྣང་གི་ཡོད་མ་རེད། དེའི་ཆ་ནས་འཁྲུལ་ཤེས་བཞག་གི་ཡོད་མ་རེད། གངས་རི་སྣང་བའི་དབང་ཤེས་དེ་ལ་གངས་རི་ཕྱི་རོལ་དོན་དུ་གྲུབ་པ་སྣང་གི་ཡོད་རེད། བྱས་ཙང་གངས་རི་ཕྱི་རོལ་དོན་དུ་གྲུབ་པ་རང་གངས་རི་སྣང་བའི་དབང་ཤེས་ལ་ལྟོས་མེད་ཀྱི་རྒྱང་ཤེས་ནི་གངས་རི་གྲུབ་པ་སྣང་གི་ཡོད་རེད། དེ་ཡིན་དུས་གངས་རི་ཕྱི་རོལ་དོན་དུ་གྲུབ་པ་སྣང་གི་ཡོད་རེད། གངས་རི་ཕྱི་རོལ་དོན་དུ་གྲུབ་པ་སྣང་ཚུལ་དེ་རེད། དེ་ཡིན་དུས་གངས་རི་ཕྱི་རོལ་དོན་དུ་གྲུབ་པ་སྣང་བའི་ཆ་ནས་གངས་རི་ཕྱི་རོལ་དོན་དུ་མ་གྲུབ་པ་ལ་གངས་རི་ཕྱི་རོལ་དོན་དུ་གྲུབ་པ་སྣང་བའི་ཆ་ནས་གངས་རི་སྣང་བའི་དབང་ཤེས་དེ་འཁྲུལ་ཤེས་ཡིན། དེ་ཡིན་དུས་གངས་རི་སྣང་བའི་དབང་ཤེས་དང་གངས་རི་སྔོན་པོ་སྣང་བའི་དབང་ཤེས་གཉིས་པོ་དེ་འཁྲུལ་ཤེས་ཡིན་པ་གཅིག་པ་ཡིན་ན་ཡང་འཁྲུལ་ལུགས་འཁྲུལ་སྟངས་མི་འདྲ་བ་རེད། དཔེ་དེ་ལ་བལྟས་ནས་གངས་རི་སྣང་བའི་དབང་ཤེས་དེ་འཁྲུལ་ཤེས་ཡིན་སྟངས་དེ་གངས་རི་ཕྱི་རོལ་དོན་དུ་གྲུབ་པ་སྣང་བའི་ཆ་ནས་འཁྲུལ་ཤེས་ཡིན་པ་ཡིན་ཙང་སོ་སོ་སྐྱེ་བོའི་རྒྱུད་ཀྱི་དབང་པོ་མངོན་སུམ་ག་འདྲ་ཅིག་ཡིན་པ་ཡིན་ན་ཁོ་ལ་གཟུགས་སོགས་དོན་ལྔ་པོ་གང་རུང་དེ་ཡང་མིན་ན་གཟུགས་ཡིན་ན་འདྲ་སྒྲ་ཡིན་ན་འདྲ་གཟུགས་སྒྲ་དྲི་རོ་གང་སྣང་བ་ཡིན་ན་ཡང་དེ་ཕྱི་རོལ་དོན་དུ་གྲུབ་པ་སྣང་བའི་ཆ་ནས་ཁོ་འཁྲུལ་ཤེས་སུ་འཇོག་གི་ཡོད་རེད། འོ་དེ་རེད། 那接下来呢，就讲说凡夫心续的这个根现前呢，必然是错乱的这个认知。那我们讲到说凡夫心续当中的根现前呢，那我们就讲到说像是凡夫心续当中呢，就是看到蓝色雪山的这个眼知，或者说呢，凡夫心续之中呢，就是显现雪山的眼知，就是看到雪山的这个眼知呢，那这两者呢都是错乱。那这两者虽然说呢都是错乱知，那但是这两者错乱的原因呢是不一样的。就是第一个呢，显现蓝色雪山的这个眼知呢，它是错乱的原因呢，那和下部中就是经部中呢是一样的，因为呢雪山呢它并非是蓝色，但是你把它显现为蓝色呢，那自然而然就是你显现的和真实情况不相符顺的缘故呢，所以它是错乱知。那至于说呢，为什么说显现雪山的眼知呢，它也是错乱知呢？因为它在显现雪山的时候呢，它显现雪山是外境成立的，也就是显现雪山的这个眼知呢，它在显现雪山的时候呢，它是显现雪山是有距离的存在的，所以它把显现雪山的时候呢，是显现雪山是外境成立，所以它这个呢和下部中不同的地方呢，就是和经部宗不同的地方呢，是因为它显现雪山的时候呢，显现的雪山外境成立。所以虽然说显现蓝色雪山的眼知跟显现雪山的眼知呢，两者呢都是错乱知，不过呢，它错乱的原因呢是不一样的。一者呢是因为说雪山呢并不是蓝色，但是它把它显现成蓝色的缘故呢，那这个呢就是属于就是五根的这个错乱。那第二者呢，就是显现蓝色，显现雪山呢，显现雪山是外境成立的这一点呢，是因为雪山它并不是外境成立的，但是呢，在显现的时候呢，把它显现成和雪山呢是有距离存在的缘故呢，所以呢，它是错乱的缘故。所以讲到说，因为显现雪山的眼知呢，这个根知呢，它也是错乱的缘故，所以凡夫心续当中的这个根现前呢，它就一定呢会是错乱知，因为呢，它一定呢会显现这个外境成立，即使它在境上没有错乱的时候呢，它也会显现这个境呢是外境成立，所以呢必然是错乱的这个了知。 ཨོ་ད་དེ་རེད། ད་ག་རེ་ཆུ་ཚོད་ཟིན་སོང་། ག་རེ་བྱེད་དགོས་རེད། ཁྱོད་ཚོ་ཏོག་ཙམ་ཀློག་ཟེར་གྱིན་པས་དེ་བཞག་གི་ཡིན། 那就是今天上课时间就是已经到了。那大家是觉得说再往下念一点呢，还是说到这边就暂停？ ག་རེ་ཟ། ཨོ་གསུང་གནང་རོགས་བྱེད་ཟེར། ཨ་ལེ། ཨ་ལེ་ད་ལྟ་ཏོག་ཙམ་ལབ་རོགས་བྱེད་ཟེར་བ་རེད་པས། ལགས་འོང་ལགས་འོང་། ཨོ་ལགས་སོ། ད་དེ་རེད། ད་དེ་འདྲ་ཡིན་ན་ཨོ་ཡ་ད་དེ་ནི་ཨོ་ཡ་ག་རེ་ཟེར་དགོས་རེད། ཨོ་ཡ་ད་དེ་ནི་ཨོ་ལགས་སོ། ད་ག་རེ་འགྲོ་སོང་། ད་དབང་པོ་མངོན་སུམ། ད་དེའི་རྒྱུད་ཀྱི་ཡིད་ཀྱི་མངོན་སུམ་ལ་འཁྲུལ་ཤེས་དང་མ་འཁྲུལ་བའི་ཤེས་པ་གཉིས་ཡོད་ལབ་པ། ཡིད་ཀྱི་མངོན་སུམ་ལ་འཁྲུལ་ཤེས་དང་མ་འཁྲུལ་བའི་ཤེས་པ་གཉིས་ཡོད་ལབ་ཡ་དེ། ཡིད་ཀྱི་མངོན་སུམ་ལ་འཁྲུལ་ཤེས་བཞག་སྟངས་དེ་ས་དང་གི་སོ་སོ་སྐྱེ་བོའི་རྒྱུད་ཀྱི་གཟུགས་འཛིན་དབང་པོའི་མངོན་སུམ་དེ་འཁྲུལ་ཤེས་བཞག་སྟངས་དེ་གཅིག་པ་རེད། ག་རེ་རེད་ཟེར་ན་དཔེར་ན་སོ་སོ་སྐྱེ་བོའི་རྒྱུད་ཀྱི་ཡིད་ཀྱི་མངོན་སུམ་ཅིག་ཡོད་རེད་བ། ཡིད་ཀྱི་མངོན་སུམ་དེ་ལ་འཁྲུལ་ཤེས་བཞག་ཡ་དེ་སོ་སོ་སྐྱེ་བོའི་རྒྱུད་ཀྱི་གཟུགས་འཛིན་ཡིད་མངོན་ལྟ་བུ་དེ་རེད། སོ་སོ་སྐྱེ་བོའི་རྒྱུད་ཀྱི་གཟུགས་འཛིན་ཡིད་མངོན་ལྟ་བུ་དེ་འཁྲུལ་ཤེས་བཞག་ཡ་དེ་སོ་སོ་སྐྱེ་བོའི་རྒྱུད་ཀྱི་རེད་སོང་ང་། སོ་སོ་སྐྱེ་བོའི་རྒྱུད་ཀྱི་གཟུགས་འཛིན་ཡིད་མངོན་ལྟ་བུ་དེ་འཁྲུལ་ཤེས་བཞག་ཡ་དེ་དཔེར་ན་གཟུགས་འཛིན་ཡིད་མངོན་དེ་ག་དུས་ལ་སྐྱེ་གི་ཡོད་རེད་ཟེར་ན། སྤྱིར་བཏང་སྐྱེ་ཚུལ་མི་འདྲ་བ་རྒྱ་གར་མཁས་པའི་གི་གཞུང་གི་ནང་ལོགས་ལ་འདོད་ཚུལ་མི་འདྲ་བ་ཡོང་གི་ཡོད་པ་ཡིན་ཙང་གསུང་ལ་བལྟས་ནས་སྐྱེ་ཚུལ་མི་འདྲ་བ་ཁ་ཁ་གསུང་གི་ཡོད་རེད། ཡིན་ན་ཡང་ད་སྐྱེ་ཚུལ་མི་འདྲ་བ་གསུམ་དེ་ངས་ངོ་སྤྲོད་འདྲ་བོ་ཅིག་བྱས། དཔེར་ན་གཟུགས་འཛིན་ཡིད་མངོན་སྐྱེ་སྟངས་དེ་ག་འདྲས་སྐྱེ་གི་ཡོད་རེད་ཟེར་ན། སྐྱེ་ཚུལ་མི་འདྲ་བ་གསུམ་དེ། གཅིག་དེ་ག་རེ་རེད་ཟེར་ན། གཟུགས་འཛིན་ཡིད་མངོན་སྐྱེས་པ་དེ་དང་པོ་ནི། ཡ། སྤེལ་མར་སྐྱེས་པ་ཟེར་དགོས་རེད། སྤེལ་མར་སྐྱེས་པ་ཟེར་དུས་སྤེལ་ཟེར་དུས་གཅིག་གིས་གཅིག་ལ་བརྩིས་ནས་སྐྱེས་པ། གཟུགས་འཛིན་དབང་མངོན་སྐད་ཅིག་དང་པོ་སྐྱེས། དེའི་བར་དུ་ལ་ཡིད་མངོན་སྐྱེས། དེའི་རྗེས་ལ་ཨ་ནི་དབང་མངོན་སྐད་ཅིག་དང་པོ་སྐྱེས། དེའི་རྗེས་ལ་ཡིད་མངོན་དེ་སྐྱེས། ཡིད་མངོན་སྐད་ཅིག་དང་པོ་སྐྱེས། དེའི་རྗེས་ལ་ཡང་དབང་མངོན་སྐད་ཅིག་གཉིས་པ་སྐྱེས། དེའི་རྗེས་ལ་ཡིད་མངོན་སྐད་ཅིག་གཉིས་པ་སྐྱེས། འདུག་ཟེར་དབང་མངོན་དང་ཡིད་མངོན་གྱི་བརྩིས་ནས་སྐྱེ་སྟངས་ཅིག་གསུང་གི་ཡོད་རེད། རེད་སོང་ང་། འདོད་སྟངས་གཅིག་ཡོང་གི་ཡོད་རེད། ད་ཡང་འགྲོས་གསུམ་པ་སྐྱེས་པ་སོ། འགྲོས་གསུམ་པ་ཟེར་དུས་ག་རེ་རེད་ཟེར་ན། དབང་མངོན་གཅིག་སྐྱེས། ཡིད་མངོན། དབང་མངོན་སྐད་ཅིག་དང་པོ་སྐྱེས། དབང་མངོན་སྐད་ཅིག་གཉིས་པ་སྐྱེས། སྐད་ཅིག་གཉིས་པ་དང་མཉམ་དུ་ཡིད་མངོན་སྐད་ཅིག་དང་པོ་དེ་སྐྱེས། དེ་གསུམ་པ་སྐྱེས་པ་ཟེར་གོ་བ་རེད། རེད་སོང་ང་། དབང་མངོན་སྐད་ཅིག་དང་པོ་སྐྱེས། དབང་མངོན་སྐད་ཅིག་གཉིས་པ་དང་མཉམ་དུ་ཡིད་མངོན་སྐད་ཅིག་དང་པོ་སྐྱེས། རེད་སོང་ང་། ད་དེ་ནས་དབང་མངོན་སྐད་ཅིག་གཉིས་པ་སྐྱེ་གི་རེད་བ། ད་དབང་མངོན་སྐད་ཅིག་གསུམ་པ་སྐྱེ་གི་རེད་བ། གསུམ་པ་སྐྱེ་ཡོང་དུས་ཨ་ནི་ཡིད་མངོན་སྐད་ཅིག་གཉིས་པ་དང་མཉམ་དུ་སྐྱེ། འོ་ད་དུས་རྒྱུན་དུ་ནས་འདུག་སེ་བྱས་ནས་གསུམ་གསུམ་མཉམ་དུ་འགྲོས་གསུམ་སྐྱེ་བ་ཟེར་དུས་དབང་མངོན་སྐད་ཅིག་དང་པོ་སྐྱེ། དབང་མངོན་སྐད་ཅིག་གཉིས་པ་དང་མཉམ་དུ་ཡིད་མངོན་སྐྱེ། བྱས་དུས་འགྲོས་གསུམ་པ་སྐྱེ་བ་ཟེར་བ། སྤེལ་མ་སྐྱེས་པ་ཟེར་ན་དབང་མངོན་གཉིས་རེ་རེ་བར་དུ་ལ་ཡིད་མངོན་རེ་རེ་སྐད་ཅིག་རེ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 ་སྤར་ནས་སྐྱེ་བ་དེ་ལ་ཟེར་བ། ད་ད་ལྟ་ང་རང་ཚོ་གི་སྐྱེ་བ་དེ་ཟེར་ག་རེ་ཟེར་དགོས་རེད་ཟེར་ན། དེ་ག་རེ་ཟེར་དགོས་རེད་ཟེར་ན། རང་ལུགས་འདོད་སྟངས་འདི་རྒྱུན་མཐའ་ལ་སྐྱེ་བ། གཟུགས་འཛིན་དབང་མངོན་ཡིན་ན་གཟུགས་འཛིན་དབང་མངོན་ཐ་མ་ཆ་ཚང་ནུས་པ་རྣམས་མ་སོང་ན་དབང་པོའི་མངོན་སུམ་གྱི་ནུས་པ་རྫོགས་པ་དེ་མ་ཐག་ཏུ་སྐད་ཅིག་གཅིག་ཆུང་ཉུང་ཆུང་དུས་ཚོད་ཐུང་ཐུང་གཅིག་གི་ནང་ལ་ཡིད་མངོན་ཅིག་སྐྱེ་དགོས་ཡོད། ཡིད་མངོན་དེ་སྐྱེས་ཚར་བའི་རྗེས་ལ་ཨ་ནི་ཨོ། ད་འདི་གཟུགས་འོ་སྙམ་པའི། འདི་སྒྲའོ་འདི་དྲིའོ་སྙམ་པའི་དྲན་ཤེས་ཟེར་ནས་མ་སོང་ན་ཨོ་འདི་སྐྱེ་གི་ཡོད་རེད། རེད་ས། དེ་ཡིན་དུས་འདི་གཟུགས་འོ་སྙམ་པའི་བློ་སྐྱེས་པ་དེ་དང་དབང་པོའི་མངོན་སུམ་གྱིས་འདི་གཟུགས་མཐོང་བའི་གི་འདི་བར་དུ་ལ་དུས་ཚོད་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། བྱས་ཙང་ཡིད་མངོན་དེ་རྒྱུན་མཐའ་ལ་སྐྱེས་པ་ཟེར་བ། དུས་ཚོད་མི་འདྲ་བ། དང་པོ་དེ་སྤེལ་མ་སྐྱེས་པ། དྲོད་གསུམ་པ་སྐྱེས་པ། རྒྱུན་མཐར་སྐྱེས་པ་ཟེར། རང་ལུགས་དྲོད་གསུམ་པ་རྒྱུན་མཐར་སྐྱེས་པ་དེ་རང་ལུགས་བཞག་གི་ཡོད་རེད། བྱས་ཙང་ད་དེ་འདྲའི་གསུང་ལགས་སོ། ད་དེ་གསུངས། 那接下來呢，就想要說，就是其心相續的這個意現前呢，就想要說，就是凡夫相續的這個意現前呢，那有錯亂的認知，還有不錯亂的認知呢，這兩者。那我們先講到說，就是凡夫相續當中的這個意現前呢，那意現前在生起的時候呢，就是依照這個印度的這個典籍呢，就是有講到說，就是三種產生的這個方式。那第一種呢，就講到說，就是交替產生。那交替產生呢，就講到說，就是第一剎那的根現前呢生起之後呢，那之後生起了第一剎那的意現前。那第一剎那的意現前之後呢，才生起第二剎那的根現前。那第二剎那根現前之後呢，再生起第二剎那的意現前，然後再生起第三剎那的根現前，就是根現前和意現前呢，這兩者呢是交替產生的。那這是第一種主張的方式。那第二種主張的方式呢，就是三者一同產生。那三者一同產生呢，就是假如說先產生第一剎那的這個根現前，那產生第一剎那的根現前之後呢，那在之後就是產生就是領納它的這個自證，以及呢第一剎那的意現前呢，還有第二剎那的這個根現前呢是同時生起，就是第一剎那先生起第一剎那的根現前，那第二剎那的根現前生起的同時呢，連同這個第二剎那的根現前呢，那生起了就是領納這個第一剎那根現前的自證，以及第一剎那的意現前，所以這個呢叫做三者一同產生。那自宗呢是承許到說唯相續後際產生，唯相續後際產生的意思呢，就是說根現前它的能力呢，就是消失之後，然後只會生起很短暫一剎那的這個意現前。那這個短暫的一剎那的意現前生起之後呢，那我們的了知當中呢，才會生起，哦，這是色的這種想法呢，才會現起。就是一開始我們的眼睛呢，先看到色法，看到色法之後呢，那等到這個根支的能力消失之後，然後會快速的，就是生起一個很短時間的這個意現前。那這個意現前消失之後，我們才會生起，哦，這個是色法。所以在中間呢，就是會生起一個很短暫的這個意現前。那這一種生起的方式呢，就是講說唯相續後際產生。 ད་དེའི་ནང་ནས་རང་ལུགས་ལ་རྒྱུན་མཐའ་ལ་སྐྱེ་བ་ཁས་ལེན་གྱི་ཡོད་རེད། བྱས་ཙང་དབང་མངོན་གྱི་རྒྱུན་མཐའ་ལ་སྐྱེ་ཡོང་དུས་དབང་མངོན་ལ་རྒྱུན་གྱི་ཐ་མ་ལ་སྐྱེ་ཡོང་པ་ཡིན་ཙང་དབང་པོའི་མངོན་སུམ་དེ་ལ་ཕྱི་རོལ་དོན་དུ་གྲུབ་པར་སྣང་བ་དེ་ག་རང་དེ་བཞིན་དུ་ཡིད་མངོན་དེ་ལ་ཡང་ཁོ་རྒྱུན་གྱི་ཆ་ནས་ཕྱི་རོལ་དོན་དུ་གྲུབ་པ་དེ་ག་རང་སྣང་གི་ཡོད་རེད། བྱས་ཙང་དབང་པོའི་མངོན་སུམ་དེ་འཁྲུལ་ཤེས་སུ་བཞག་ཡ་དེ་སོ་སོ་སྐྱེ་བོའི་རྒྱུད་ཀྱི་གཟུགས་འཛིན་དབང་པོའི་མངོན་སུམ་དེ་འཁྲུལ་ཤེས་བཞག་ཡ་དེ་ཁོ་ལ་གཟུགས་ཕྱི་རོལ་དོན་དུ་གྲུབ་པར་སྣང་བའི་ཆ་ནས་འཁྲུལ་ཤེས་སུ་བཞག་གི་ཡོད་ཡིན་ཙང་ཁོ་རྒྱུན་གྱི་ཆ་ནས་ཡིད་མངོན་དེ་ལ་ཡང་ཕྱི་རོལ་དོན་དུ་གྲུབ་པར་སྣང་བ་ཡོད་ཡིན་སྣང་གི་ཡོད་པ་ཡིན་ཙང་ཡིད་མངོན་དེ་ལ་ཡང་ཨ་ནི་ག་རེ་ཟེར་ནས་འོ་ཡ་ཕྱི་རོལ་དོན་དུ་གྲུབ་པར་སྣང་བའི་ཆ་ནས་འཁྲུལ་ཤེས་སུ་བཞག་གི་ཡོད་རེད། བྱས་ཙང་དེའི་རྒྱུད་ཀྱི་ཡིད་མངོན་གྱི་མངོན་སུམ་ལ་འཁྲུལ་ཤེས་དང་མ་འཁྲུལ་བའི་ཤེས་པ་གཉིས་ཡོད་ཟེར་དུས་འཁྲུལ་ཤེས་སུ་བཞག་ཡ་དེ་སོ་སོ་སྐྱེ་བོའི་རྒྱུད་ཀྱི་གཟུགས་འཛིན་དབང་གཟུགས་སོགས་དོན་ལྔ་འཛིན་པའི་དབང་པོའི་མངོན་སུམ་དེ་གི་རྒྱུན་གྱི་ཐ་མ་ལ་སྐྱེས་པའི་ཡིད་མངོན་དེ་ཡང་ཨ་ནི་ག་རེ་ཟེར་ན་འཁྲུལ་ཤེས་ཡིན་ཟེར་བ་འཁྲུལ་ཤེས་ཀྱི་མཚན་གཞི་དེ་རེད་པས། 那所以呢，在這裡講到說，凡夫心續當中的意現前呢，那有錯亂的這個了知呢，所謂錯亂的這個意現前，就是我們剛剛所講到的。因為呢，自宗呢，它是承許說，就是唯相續後際而生。那相續後際就是緊隨著最後一剎那的根現前呢，執色根現前之後呢，才產生這個執色的這個意現前。那因為他們是同一個相續，它是接隨著這個根現前的這個相續後際直接產生的。所以呢，我們前面就講到說，凡夫心續當中的根現前呢，它是錯亂的了知究竟，所以它顯現了這個是外境成立的緣故。所以呢，跟它同一個相續的這個意現前生起的時候呢，它同樣呢也是會顯現了這個外境是成立的，所以呢，它也是錯亂的一個了知。 འོ་ད་དེ་རེད། ད་དཔེར་ན་ད་འདི་ལ་ག་རེ་རེད་ཟེར་ན། མ་འཁྲུལ་བའི་ཤེས་པ་ལྟ་བུ་འདི་ད་མ་འཁྲུལ་བའི་ཤེས་པ་ག་རེ་རེད་ཟེར་ན་ཡིད་ཀྱི་མངོན་སུམ་ལ་དཔེར་ན་གཞན་སེམས་ཤེས་པའི་མངོན་ཤེས་ཡོད་རེད་བ། མངོན་ཤེས་ཡོད་རེད་བ། འོ་དེ་ཚོ་གང་ག་ག་རེ་རེད་ཟེར་ན་མ་འཁྲུལ་བའི་ཤེས་པ་རེད། རེད་སོང་ཨ། དེ་ག་ནང་བཞིན་ལྷ་ཡི་མིག་གི་མངོན་ཤེས་སོ་སོ་ སྐྱེ་བོའི་རྒྱུད་ལ་མངོན་ཤེས་ལྔ་པོ་དེ་སོ་སོ་སྐྱེ་བོའི་རྒྱུད་ལ་ཡོད་རེད་བ། བྱས་ཙང་ཁོ་རང་གི་དེ་ག་རེ་རེད་ཟེར་ན། སོ་སོ་སྐྱེ་བོའི་རྒྱུད་ཀྱི་མངོན་ཤེས་དེ་དག་ལྷ་ཡི་མིག་གི་མངོན་ཤེས་དང་རྣ་བའི་མངོན་ཤེས་དང་གཞན་སེལ་ཤེས་པའི་མངོན་ཤེས་དེ་ཚོ་ག་རེ་ཟེར་ན། སོ་སོ་སྐྱེ་བོའི་རྒྱུད་ཀྱི་ཡིད་ཀྱི་མངོན་སུམ་རེད་དེ། ཡིན་ན་ཡང་ཡིད་ཀྱི་མངོན་སུམ་རེད་དེ། ཁོ་ཡིད་ཀྱི་མངོན་སུམ་རེད་དེ་ཡོད་རེད་བ། ཡིད་ཀྱི་མངོན་སུམ་རེད་དེ་ཁོ་མ་འཁྲུལ་བའི་ཤེས་པ་རེད། ཁོ་ལ་འཁྲུལ་སྟངས་ཡོད་མ་རེད། ཁོ་ག་རེ་རེད་ཟེར་ན། ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་གྱི་སྟོབས་ནི། ཏིང་ངེ་འཛིན་གྱི་སྟོབས་ཀྱིས་ཁོ་ལ་འཕྲལ་གྱི་འཁྲུལ་རྒྱུ་གི་བསླད་སྟངས་ནི་ཡོད་མ་རེད། ཨ་ནི་ཕུགས་ཀྱི་འཁྲུལ་རྒྱུ་མ་རིག་པའི་བག་ཆགས་ཀྱི་བསླད་སྟངས་ནི་ཡོད་མ་རེད། དེའི་གང་གི་རྐྱེན་ཀྱང་ཤེས་ཨ་ནི་བསླད་ཚུལ་མེད་པ་ཡིན་ཙང་དེའི་ཆ་ནས་ཁོ་ལ་འཁྲུལ་ཤེས་བཞག་སྟངས་མེད་ཡོད་མ་རེད། འཁྲུལ་ཤེས་བཞག་སྟངས་མེད་དེ་ཁོ་མ་འཁྲུལ་བའི་ཤེས་པ་བཞག་པ་རེད། འོ་དེ་ཡིན་དུས་སོ་སོ་སྐྱེ་བོའི་རྒྱུད་ལ་ཡིད་ཀྱི་མངོན་སུམ་ལ་འཁྲུལ་ཤེས་དང་མ་འཁྲུལ་བའི་ཤེས་པ་གཉིས་ཡོད་ཟེར་ཡ་དེ་མཚན་གཞི་དེ་རེད། 那至于说凡夫心续当中呢，不错乱的这个两知呢，那就像是五神通，就无论说像是天眼通、天耳通、他心通或是宿命通等等的，那这些神通，因为我们知道说凡夫心续当中是可以有神通的，那神通生起的这个所依呢，是依靠着这个止观双运而生的。它既然是依着止观双运的话呢，就无论说它是在就是接触的错乱因，或是根本的这个错乱因呢，就是我见无明习气呢，它都不会遇到，所以呢，它没有一个错乱的一个原因，所以它自然而然呢，就是不错乱，不错乱，不错乱因而生，所以它就是不错乱的了知。所以凡夫心续当中呢，像是五神通等等这个了知呢，就是不错乱的这个依现前。 ཨོ་ད་དེ་རེད། ད་དེ་བཞག་གི་ཡང་དེ་སྒྲུབ་པ་ཅིག་ལས་སུ་ཟེར། 那就是我们今天先上到这边，因为仁波切好像接下来就是有客人要见。 ཨོ་ཡ་ཆོ། འགྲིག་སོང་ཡ། ད་ཐོས་པ་སྐར་མ་ཁ་ཤས་ཅིག་ཐོས་པ་འགྲོ་སོང་། ཧ། 就是今天呢，就多讲了几分钟。 ག་རེ་ཟ་འདི་བ་དེ། ཨོ་ཐུགས་རྗེ་ཆེ་ཟེར། རིན་པོ་ཆེ་ང་ཚོ་དེ་འདྲའི་བློ་སྦྱོང་དེ་འདྲའི་ཁྲིད་གནང་ཡ་དེ་དཔེ་དགའ་པོ་བྱུང་ཟེར། ལགས་སོ་ལགས་སོ། དེ་ནས་བསྔོ་བ་དེ་གསུངས་བཞག་ག་ལགས་སོ། 老师，那我们就一起回向。那将今天所有闻法的功德呢，回向世尊的圣教能够长久住世，特别是三界法王宗喀巴大师的圣教能够长久住世，源远流长。那我们也回向给尊者，还有一切和我们具法缘的上师，能够法体安康，长久住世，他们的心愿能够早日成办。那也回向给一切的持教大善知识，回向他们能够法体安康，长久住世，他们的心愿也能够早日成办。那对社会有贡献的这些人，无论说是有宗教信仰或是没有宗教信仰，那有宗教信仰里面，无论说是佛教徒或是非佛教徒，那也祈愿他们都能够长寿无病，他们的所愿也能够快速的成办。那总之呢，就是祈愿一切的国土呢，没有任何的战乱以及疾疫。那特别是现在像是新冠肺炎能够早日洗除，那以及就是乌克兰和俄罗斯的战争呢，也能够早日洗除。那总之就是将我们三世所积的一切善根呢，回向给一切的有情。那祈愿一切有情呢，都能够早日成就佛果位。འོ་ཡ་ཤོ། དེ་ནི་ད་རྣམ་པ་ཚོ་ཐུགས་སྨོན་ཡག་པོ་གནང་རོགས་གནང་། ད་དེང་སང་ད་ལྟ་དེ་ག་རེ་ཟེར་དགོས་རེད། མ་ཎི་འདོན་ཡ་ཡིན་ནའི་རེད། ག་རེ་ཡིན་ནའི་དམིགས་བསལ་ཅིག་གནང་ཡ། ད་ལྟ་འཛམ་བུ་གླིང་འདི་ལ་ཡ་དམག་འཁྲུག་གི་དཀའ་ངལ་ཅིག་འགོ་བཙུགས་འདུག་བ། བྱས་ཙང་དེ་དམག་འཁྲུག་གི་དཀའ་ངལ་དེ་དག་མགྱོགས་ནས་མྱུར་དུ་ཞི་ཐུབ་ཡ་ལ། ང་ཚོ་ཚང་མས་ཀྱི་དུས་དང་རྣམ་པ་ཀུན་ཏུ་ཨ་ནི་ཅིག་སྨོན་ལམ་ག་རེ་བརྒྱབ་ནས་དེ་ད་ལྟ་ཛ་དྲག་གི་དཀའ་ངལ་དེ་སེལ་ཐུབ་ཡ་ལ། ཨོ་ད་ཅིག་མགྱོགས་ནས་མྱུར་དུ་ཨ་ནི་དེ་གི་རྐྱེན་པས་མི་མང་པོ་ཅིག་ལ་བརྡབ་གསིག་དང་དཀའ་ངལ་སེམས་ཀྱི་ལུས་སེམས་ཀྱི་དཀའ་ངལ་མང་པོ་ཅིག་འཕྲད་དེ་ཡོད་ཙང་དེ་དག་ཐམས་ཅད་ཞི་ཡས་ཀྱི་ཐུགས་སྨོན་ལམ་རྒྱག་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། 特别是呢，就是现在大家无论在做任何的善行，像是课后的回向也好，或者说自己做课诵念完这个六字大明咒也好呢，那都要好好的回向，就是因为最近呢，就是战事呢又开始起来了。那因为这个战争的缘故呢，很多有情呢都感受到了痛苦，所以祈愿呢这些因为战事所带来的痛苦呢，能够早日的平息。 འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་ པོ། 蒙文殊如是了诸法，大恨普贤菩萨亦如是。未能随从彼等清净学，我将此等善根皆回向，善逝一切善逝圣者众，所作任何殊胜诸回向。我愿将此一切众善根，为行普贤善行皆回向。所有礼赞供养佛如来，请奉久住世间转法轮，随时忏悔等诸妙善根，回向一切众生及佛道。愿此学院环绕国土中，一切利益安乐根源处，观音自在定静甲凑处，严竹坚柱直至三有境。日亲显密教法车，善持微尘顶上缘，智慧离障事业缘，众生导师业久住。祈愿至尊上师吉长寿，净善事业广传十方界，显密教法明灯十三地，消除有情黑暗常安住。总是愿令善逝皆欢喜，并以获得佛益之广文。如来圣教遍扬于十方，修行所作妙善皆究竟。吉祥上师愿长寿，遍虚空界生善乐，自他净罪而集之，快速成就佛果地。父母有情俱安乐，一切恶趣横时空。菩萨任使住何处，彼等心愿皆成办。乃至有虚空以及众生住，愿我住世间，尽除众生苦。 谢谢大家，谢谢。 ཐུགས་རྗེ་ཆེ། 这让乌克兰人感动在心底。